ད་ཁ་སང་ང་ཚོ་ག་རེ་ལབ་རེད་ཟེར་ན། དཀར་ཆག་ཨ་ནི་དང་པོ། དཀར་ཆག་གཉིས་པ། དཀར་ཆག་གསུམ་པ་ཟེར་དེ། དཀར་ཆག་དང་པོ་དེ་དཀར་ཆག་འཕང་ཐང་མ་ཟེར་དེབ་ནང་སླེབས་ཡོད་རེད། དཀར་ཆག་གཉིས་པ་དེ་ཨ་ནི་དཀར་ཆག་ལྡན་དཀར་མ་ཟེར། དཀར་ཆག་གསུམ་པ་དེ་དཀར་ཆག་ཆེན་པོ་མ་ཟེར། འཕང་ཐང་མ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འཕང་ཐང་ཁང་མའི་གཙུག་ལག་ཁང་ནང་ལ་བཞུགས་པའི་གི་བཀའ་འགྱུར་རོ་ཅོག་དཀར་ཆག་བསྒྲིགས་བྱས་བཀོད་པ་ཡིན་པ་སོང་ཙང་དཀར་ཆག་དང་པོ་ཆགས་ཀྱི་ཟེར། དེ་ནས་ཕོ་བྲང་ལྡན་དཀར་མ་ལ་བཞུགས་པའི་གི་ཡར་ཕྱག་དཔེ་ཚང་མ་ལོ་ལ་དཀར་ཆག་བསྒྲིགས་པ་ཡིན་པ་སོང་ཙང་དཀར་ཆག་ལྡན་དཀར་མ་ཟེར། ཨ་ནི་བསམ་ཡས་མཆིམས་ཕུ་ལ་ཡོད་མཁན་གྱི་ཡང་ཕྱག་དཔེ་བསྒྱུར་རྒྱུ་ཚང་མ་ལོ་སྲོང་བཙན་སྐབས་ནས་བསྒྱུར་བསྡད་རེད་བ། སྲོང་བཙན་རྒྱལ་པོ་33་པ་རེད་བ། 33 34 35 36 37 38 39། ཧ་ལམ་རྒྱལ་རྒྱུད་དྲུག་བདུན་ཅིག་བར་བསྒྱུར་བསྡད་རེད་བ། དེ་ཡིན་པ་སོང་ཙང་ཕྱག་དཔེ་ཞེ་དྲག་མང་པོ་ཅིག་ཐོག་མ་བསྒྱུར་བའི་སྐབས་སུ་ཕྱག་དཔེ་ཁོ་རང་བསྒྱུར་བ་མ་གཏོགས་དཀར་ཆག་བསྒྲིག་གི་མ་རེད་བ། བར་ལམ་ཅིག་ནས་བསྒྱུར་ནས་ཨ་ནི་ལོ་མང་པོ་ཕྱིན་ཚར་བའི་སྐབས་སུ་ལ་ཨ་ནི་ཚང་མ་ལོ་དཀར་ཆག་བཟོས་བྱས་ཀེ་ཊ་ལོག་བཟོས་བྱས་ད་དེ་བ་བཟོ་གི་ཡོད་རེད་བ། དེ་ཙམ་དུ་མ་ཟད་ཆེ་ཆུང་དེ་ཚོ་ལ་དམིགས་བསལ་གྱི་ཚད་གཞི་བཟོས་བྱས་བམ་པོ་དང་ལེའུ་དང་གནང་བ་རེད་ཟེར། འོ་དེ་གི་དེ་སུའི་སྐབས་རེད་ལབ་ཡིན་ན། ད་ཕལ་ཆེར་ལོ་རྒྱུས་མང་ཆེ་བའི་ནང་ལ་བོད་ཀྱི་རྒྱལ་པོ་39་པ། ཨ་ནི་སད་ན་ལེགས་མཇིང་ཡོན། ཁྲི་སྲོང་གི་སྲས་ཆུང་ཤོས་དེ་རེད་ཟེར་གསུང་གི་འདུག་བ། ཁོང་གི་མཚན་ནི་སད་ན་ལེགས་མཇིང་ཡོན་ཟེར་གི་རེད། ཁྲི་ལྡེ་སྲོང་བཙན་ཟེར་གི་རེད། འོ་དཀར་ཆག་དང་པོ་གཉིས་པ་གསུམ་པ་དེ་ཕལ་ཆེར་བོད་ཀྱི་རྒྱལ་པོ་ཨ་ནི་39་པ་དེའི་སྐབས་ལ་བྱུང་ཡིན་ས་རེད། འདི་བུ་དུ་ཚར་བ་རེད། ད་དེ་ནས་རྒྱལ་པོ་དང་བློན་འབངས་ལོ་ཙཱ་བ་རྣམས་ཀྱིས་ཀྱང་དམ་པའི་ཆོས་སོགས་རིག་པའི་གནས་ལ་སྦྱང་བ་ཆེར་མཛད་པས་མཁས་པ་ཆེན་པོར་གྱུར་ཏེ་ཟེར། ད་ངོ་མཚར་སྐྱེ་ཡོད་པ་ཅིག་ལ། ཨ་ནི་བོད་དུ་རིག་གནས་ལྷག་པར་དུ་ཆོས་ཀྱི་སྐོར་ཤུགས་ཆེན་པོ་དར་བའི་སྐབས་སུ། ཨ་ནི་དེ་ག་དུ་སློབ་སྦྱོང་གནང་མཁན་ཨ་ནི་ཤེས་རིག་བཀྲ་བའི་གི་ལོ་ཙཱ་བ་དང་པཎྜི་ཏ་རྒྱ་གར་ནས་ཕེབས་པ་ད་ག་ནང་བཞིན་བོད་མི་ཡོད་པ་ཙམ་དུ་མ་ཟད། ལས་ཀྱི་སྣེ་མོར་གཏོགས་པ་དེ་ཚོས་ཀྱང་སློབ་སྦྱོང་རང་བྱས་བྱས་རྒྱལ་པོ་མཁས་པ་དེ་འདྲ་བྱུང་འདུག་བ། བྱས་ཙང་རྒྱལ་པོ་པཎྜི་ཏ་ཟེར་མཁན་དེ་འདྲ་བྱུང་ཡོད་རེད་བ། སྐབས་དེ་དུས་དུ་མ་རེད། རྗེས་སུ་བྱས་ན། ཨ་ནི་ལོ་རྒྱུས་ནས་བལྟས་པས་ན་ཁྲི་སྲོང་ལྡེ་བཙན་ཁོ་རང་མཁས་པ་ཡིན་གསུང་གི་འདུག་བ། བྱས་ཙང་སྔ་མོ་གི་རྒྱལ་པོ་ཁག་ཅིག་དབང་ཆེན་པོ་བྱས། ཁྱེད་རང་འདི་རྒྱབ་དབང་བསྒྱུར་བྱས། སློབ་སྦྱོང་མི་བྱེད་པ་བྱས། ཡིན་ནའི་འཛིན་སྐྱོང་ཐོག་ཞེ་དྲག་དབང་ཆེན་པོ་བྱས། དམག་ལ་དཔའ་བ་བྱས་དེ་འདྲའི་ཡོང་གི་འདུག་ཡང་དུས་ཚོད་གཅིག་ནང་རྒྱལ་པོ་འདི་ཚང་མ་ལོ་དེའི་སྒང་ལ་ཡི་གེ་ཡོན་ཏན་ལ་སྦྱངས་བྱས་ཡི་གེ་མཁས་པ། ལོ་ཙཱ་བ་མཁས་པ། སྒོམ་སྒྲུབ་ཉམས་ལེན་བྱེད་མཁན་དེ་འདྲའི་ཡོང་གི་འདུག་ད་བོད་ཀྱི་རྒྱལ་པོ་སྐབས་དེ་དུས་འདི་འདུག་བློན་པོ་དང་རྒྱལ་པོ་དེ་ཚོས་ཀྱང་རིག་གནས་སྦྱངས་པ་རེད་ཟེར། རྒྱལ་པོ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱིས་ཟེར། བཀའ་ཡང་དག་པའི་ཚད་མ་བམ་པོ་བདུན། ད་ལྟ་ཕྱག་དཔེའི་མཚན་རེད། གཞན་པ་སྐད་མ་རེད་ད། བཀའ་ཡང་དག་པའི་ཚད་མ་བམ་པོ་བདུན་ཟེར་སོང་ཆེ་ཆུང་ག་ཚོད་རེད་ཟེར་ན་བམ་པོ་བདུན་ཡོད་རེད། བམ་པོ་གཅིག་ལ་ཤོ་ལོ་ཀ་300་ཚད་བཞག་གི་རེད། བྱས་ཙང་བདུན་ལ་བམ་པོ་དེ་ཚོ་21་ཟེར་སོང་ན་ཤོ་ལོ་ཀ་2100་ཕལ་ཆེར་དེ་འདྲ་བྱས་རེད། ཤེས་སོང་། བཀའ་ཡང་དག་པའི་ཚད་མ་ལབ་པས་ན་ཁྲི་སྲོང་གིས་བརྩམས་པའི་གི་ཕྱག་དཔེ་ཞིག་རེད་ལབ་ན་འགྲིག་གོ། དེའི་མདོར་བསྟན་བམ་པོ་གཅིག་ཨ་ནི་བཀའ་ཡང་དག་པའི་ཚད་མའི་སྙིང་བསྡུས་ཡང་བམ་པོ་གཅིག་གི་ནང་ལ་བྲིས་ཡོད་རེད། དེ་བཞིན་གཤེགས་པའི་བཀའ་གདམས་བམ་པོ་ལྔ། དེ་བཞིན་གཤེགས་པའི་བཀའ་གདམས་ལབ་པ་གི་ཕྱག་དཔེ་གཅིག་མཚན་རེད་དོ། ཕལ་ཆེར་ཏོག་ཙམ་བལྟས་པས་ན་ཚིག་མཛོད་འདྲ་བོ་ཟེར་བ། སངས་རྒྱས་ཀྱི་ཆོས་ཀྱི་ཚིག་མཛོད་འདྲ་བོ་ཞིག་འདུག་ད་ཡིན་ན་ཕྱག་དཔེ་མཇལ་ན་མ་གཏོགས་ཞུ་ཐུབ་མ་རེད་བ། འོ་དེ་གི་དེ་ཨ་ནི་ཆེ་ཆུང་ག་ཚོད་རེད་ཟེར་ན་བམ་པོ་ལྔ་ཡོད་རེད་ཟེར། དེ་རིང་སང་ཉིན་བསྒྱུར་བའི་སྐབས་སུ་ཁ་ཤས་ཀྱིས་ཨ་ནི་བམ་པོ་ལྔ་ལབ་པའི་སྐབས་སུ་ལ་five volumes དེ་འདྲ་བསྒྱུར་གི་འདུག་བ། དེ་བསྒྱུར་དུས་ཙམ་པ་གོ་ནོར་ཤོར་གི་ཡོད་རེད། ང་ཚོའི་དེབ་ཤོག་གུ་ཨ་ནི་200་ཕྱིན་ཅིག་ནང་ལོགས་ལ་བམ་པོ་ལྔ་ཡོད་ཟེར་གི་རེད། ཡིན་ནའི་five volumes ལབ་ཡིན་ན་དེབ་རྡོག་རྡོག་ཁོ་རང་ལྔ་ཡོད་པ་འདྲ་བོ་གོ་སྲིད་ཀྱི་འདུག་དེ་ཁྱབ་པ་ད་ཡོད་མ་རེད། ཡིན་ནའི་འདིའི་ནང་ལ་ཨིན་ཇི་ནང་གི་volume ཟེར་མཁན་དེ་ལ་ཆེ་ཆུང་གི་ཚད་ཡོད་མ་རེད། ཝོ་ལུམ་གཅིག་ནང་ལ་ཤོག་གུ་ལྔ་བྱེད་མཁན་ཡོང་གི་རེད། ཝོ་ལུམ་གཅིག་ནང་ལ་ཤོག་གུ་1000་བྱེད་མཁན་ཡོང་གི་རེད། ཡིན་ནའི་འདིའི་ནང་གི་བམ་པོ་ཟེར་དུས་སྔ་མོ་རྩི་སྟངས་ཡིན་པ་སོང་ཙང་ཤོ་ལོ་ཀ་300་སྐོར་གཅིག་ལ། 300་སྐོར་ལབ་ན་320་ཡོང་སྲིད་ཀྱི་རེད། 280་གྱ་གྲངས་ཡོང་སྲིད་ཀྱི་རེད་བ། འོ་དེ་བྱམས་པའི་བསྟོད་ཆེན་བམ་པོ་གཅིག་ལྷག་པ་སོགས་བསྟན་བཅོས་གཞུང་ཚད་ཆེ་བ་དང་། བྱམས་པའི་བསྟོད་ཆེན་ཟེར་ན་རྒྱལ་བ་བྱམས་པ་ལ་བསྟོད་པ་ཕུལ་བའི་གི་ཡང་བམ་པོ་གཅིག་ཡོད་རེད་ཟེར། གལ་སྲིད་དེ་ཚིགས་བཅད་ཡིན་ན་ཤོ་ལོ་ཀ་300་སྐོར་ཞིག་ཡོད་རེད། གཞན་ཡང་མང་པོ་བརྩམས་པ་རེད་ཟེར། འདི་སྡེ་དགེ་བསྟན་འགྱུར་གྱི་པོ་ཏི་15་པ་ན་བཞུགས་ཟེར། ད་ཕྱག་དཔེ་དེ་ག་བ་ཡོད་རེད་ཟེར་ན། ཁྱེད་རང་ཚོ་ལྟ་དགོས་ཡོད་ན། ཨ་ནི་སྡེ་དགེ་བསྟན་འགྱུར་ནང་ལ་གཟིགས་དགོས་རེད་ཟེར། སྡེ་དགེ་བཀའ་འགྱུར་ཟེར་མཁན་ཅིག་ཡོད་རེད། སྡེ་དགེ་བསྟན་འགྱུར་ཟེར་མཁན་ཅིག་ཡོད་རེད། སྡེ་དགེ་བཀའ་འགྱུར་ཟེར་མཁན་འདི། སྡེ་དགེ་པར་ཁང་ནང་ལ་པར་བརྒྱབ་པའི་གི་བཀའ་འགྱུར་གྱི་ཕྱག་དཔེ་དེ་ལ་སྡེ་དགེ་བཀའ་འགྱུར་ཟེར། སངས་རྒྱས་རྐྱང་རྐྱང་གི་བཀའ་ཡིན་གསུང་གི་རེད། དབྱེན་དུ་བྱེད་པའི་སྐབས་སུ་དཀར་ཆག་སྒྲིག་པའི་སྐབས་སུ་འཁྲུག་མེད་ན། བཀའ་འགྱུར་གྱི་ཕྱག་དཔེ་ཚང་མ་ལོ་སངས་རྒྱས་རང་གི་བཀའ་ཡིན་ཟེར། ཁྱེད་ཚོ་འགྱུར་རྐྱང་རྐྱང་ཡིན་གསུང་གི་རེད། དེ་ནས་སྡེ་དགེ་བསྟན་འགྱུར་ཟེར་ཡོད་རེད། བཀའ་འགྱུར་ལ་པོད་100་ལྷག་ཙམ་ཡོད་རེད། བསྟན་འགྱུར་ལ་པོད་200་ལྷག་ཙམ་ཡོད་རེད། སྡེ་དགེ་བསྟན་འགྱུར་ཟེར་མཁན་འདི་རྒྱ་གར་མཁས་པས། མགོན་པོ་ཀླུ་སྒྲུབ་ལ་སོགས་པའི་རྒྱ་གར་མཁས་པས་ཨ་ནི་སངས་རྒྱས་ཀྱི་གསུང་ལ་འགྲེལ་པ་བརྒྱབ་བཞག་པ་དེ་ཚོ་ལ་བསྟན་བཅོས་ཟེར་རེད། དེ་ཚོ་བོད་སྐད་དུ་བསྒྱུར་བ་དེ་ལ་བསྟན་འགྱུར་ཟེར་རེད། འདི་པོད་200་ལྷག་ཙམ་ཡོད་རེད། བྱས་ཙང་བཀའ་འགྱུར་ཚང་མ་ལོ་རྒྱ་གཞུང་རེད། བསྟན་འགྱུར་ཚང་མ་ལོ་རྒྱ་གཞུང་རེད། ད་གལ་སྲིད་བཀའ་ཡང་དག་པའི་ཚད་མ་དང་། དེའི་མདོར་བསྟན་བམ་པོ་གཅིག་དང་བྱམས་པའི་བསྟོད་ཆེན་ལ་སོགས་པ་འདི་གི་དེ། ད་ལྟ་དེབ་འདི་ན་བཤད་པ་ནང་བཞིན་ཁྲི་སྲོང་ལྡེ་བཙན་གྱིས་བརྩམས་ཡོད་ན། བསྟན་འགྱུར་ནས་བཤད་པ་འདི་དཀར་ཆག་འཁྲུག་ཆེན་པོ་རེད། འདི་ནོར་བ་རེད། བཞག་སྟངས་བྱས་ནས། གང་ཡིན་ཟེར་ན། ཨ་ནི། ཡོངས་གྲགས་ག་རེ་ཟེར་ན་བསྟན་འགྱུར་ནས་ཚང་མ་ལོ་རྒྱ་གཞུང་ཡིན་ཟེར། གལ་ཏེ་ཁྲི་སྲོང་ལྡེ་བཙན་གྱིས་བརྩམས་ཡོད་ན་རྒྱ་གཞུང་མ་རེད་བ། བོད་གཞུང་རེད་བ། རྒྱ་གཞུང་དང་བོད་གཞུང་ཡིན་མིན་དེ་ག་འདྲས་བལྟ་དགོས་རེད་ལབ་པ་ཡིན་ན། དང་པོ་དེ་ལ་རྩོམ་པ་པོ་དེ་བོད་པ་རེད། རྒྱ་གར་རེད། བརྩམས་ཆོས་དེ་བོད་སྐད་ནང་འདུག་ཐོག་མའི་བརྩམས་ཆོས་དེ་བོད་སྐད་ནང་འདུག་རྒྱ་སྐད་ནང་འདུག་འདི་ལྟ་བུ། ཐོག་མའི་བརྩམས་ཆོས་དེ་རྒྱ་སྐད་ནང་ཡོད་ན་རྒྱ་གཞུང་རེད། རྒྱ་གར་མཁས་པས་བརྩམས་པ་རེད། ཐོག་མའི་བརྩམས་ཆོས་ཁོ་རང་བོད་པ་ཅིག་བྲིས་ཡོད་ན། འདི་བསྟན་འགྱུར་ནང་བཞག་ཆོག་མ་རེད། དེ་ཡིན་པ་སོང་ཙང་སྡེ་དགེ་བསྟན་འགྱུར་ནང་པོ་ཏི་15་པ་ནང་བཞུགས་ལབ་པའི་སྐབས་སུ། སྲུང་སྐྱོབ་བྱེད་དོན་དག་ལ་བསྟན་འགྱུར་ཁོངས་ལ་གཏོགས་པ་རེད་མ་གཏོགས་དཀར་ཆག་གི་དབང་དུ་བྱས་པ་ཡིན་ན་བསྟན་འགྱུར་ནང་བཞག་ན་འགྲིག་གི་ཡོད་མ་རེད། གྲུབ་པའི་མཐའ་གྲོལ་བ། གྲུབ་པའི་མཐའ་གྲོལ་བ་ཟེར་ལབ་ཡིན་ན་ཨ་ནི་ཅིག་དཀའ་གནད་དེ་འདྲ་ལ་ཨ་ནི་བཤད་པ་བརྒྱབ་ཡོད་པ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་ཟེར་བ། ཨ་ནི་དབུ་མའི་གཟེར་བུ་ཟེར། ཨ་ནི་དབུ་མ་ལབ་ན། སངས་རྒྱས་ཀྱི་ལྟ་བ་ད་མཐར་ཐུག་པ་དེ་དབུ་མ་རེད་ཟེར་བ། དབུ་མའི་གི་གནད་འགག་ཟེར་བཟོ་ཞིག་རེད། ང་ཚོ་མ་ཟེར་ན། ཅིག་ཚང་མ་བརྟེན་ས་དེ་ཟད་དཀར་ཞིག་བརྟེན་ཡོད་རེད། ཟད་དཀར་དེ་བཀོག་སོང་ན་ཚང་མ་མར་གོག་ཡོང་གི་འདུག་ཟེར་ལབ་པ་ནང་བཞིན་ཅིག་གནད་འགག་དེ་འདྲ་ཟེར་གྱི་ཡོད་ས་རེད་དྲན་གྱི་འདུག་ད་དམིགས་བསལ་གྱི་ཐ་སྙད་རེད་བ། གྲུབ་པའི་མཐའ་གྲོལ་བ་ཟེར་ན་ཅིག་དཀའ་གནད་ཚང་མ་ལོ། ད་དེ། མ་རྟོགས་པ་དེ་རྟོགས་པ་ཟེར། གཟེར་བུ་ལབ་ཡིན་ན་ཅིག་གནད་འགག་མ་ཟེར་ནས་དགག་བྱ་བཀག་ཡ་ལ་སོགས་པ། ད་ལྟ་གནད་འགག་ཅིག་ཟེར་གྱི་ཟེར། བསམ་གཏན་གྱི་དོགས་པ་བརྒྱད་སེལ་བ་ཟེར། སྒོམ་རྒྱུ་སྒོམ་སྒྲུབ་ཉམས་ལེན་སྐོར་ཕལ་ཆེར་དེ་ནས་ཟེར་བ། ལྷ་བཙན་པོའི་བཀས་བཅད་སོགས་དང་ཟེར། ད་བཀས་བཅད་ཟེར་མཁན་དེ་སྐབས་དེ་དུས་འགྱུར་ལ་ཞུ་དག་ཕྱིན་པ་དེ་ལ་བཀས་བཅད་ཟེར་བ་རེད། Language revision, translation revision དེ་འདྲའི་འདྲ་པོ་ཞིག་རེད་དེ་རེད། དཔེར་ན་སྐད་ཀྱི་བཀས་བཅད་ཡིན་ན། ཨ་ནི། ད་ཕལ་ཆེར་རྒྱལ་རབས་བདུན་བརྒྱད་ཅིག་ནས་བཟུང་སྟེ་རིག་གནས་དར་བ་ཡིན་པ་སོང་ཙང་། ཨ་ནི་ཐོག་མའི་སྐབས་ཀྱི་ཐ་སྙད་ཁ་ཤས་ཕྱིས་སུ་བེད་སྤྱོད་ཁྱོན་ནས་མི་བཏང་བ་སོང་། ཕྱིས་སུ་ཐ་སྙད་གསར་པའི་གི་བེད་སྤྱོད་བཏང་བྱས། དེ་འདྲ་བྲིས་ཡ་ལ་སོགས་པ། ཡང་ཐ་སྙད་ཁ་ཤས་གསར་པ་བསྣན་ཡ་ལ་སོགས་པ། དག་ཆ་ཁ་ཤས་ལ་འགྱུར་བ་བཏང་ཡ་ལ་སོགས་པ། འོ་དེ་ཚོ་ལ་རྒྱལ་པོའི་གི་བཀའ་དང་ལོ་ཙཱ་བ་དང་པཎྜི་ཏའི་གི་གཏན་ལ་ཕབ་པ་དེ་ལ་བཀས་བཅད་ཟེར་བ། ད་ནི་ཞིག་འགྱུར་ཡིན་ནའི་ད་ག་རེད། སྔ་མོའི་གི་འགྱུར་དེ་གི་དེ་ཡང་དུས་ཚོད་ཁ་ཤས་ལ་ཚིག་ཁ་ཤས་ཧ་ཅང་གི་རྙིང་པ་ཆགས། བེད་སྤྱོད་མེད་པ་ཆགས་པ་སྐབས་སུ་ཡང་ལོ་ཙཱ་བ་གསར་པ་དེ་ཚོ་གིས་ཡང་དེ་ལ་རི་ཝའིཛ་བྱས་བྱས། བསྐྱར་བཅོས་བྱས་བྱས། རི་བི་ཤན་བྱས་བྱས། འོ་དེ་ལ་འགྱུར་གྱི་བཀས་བཅད་ཟེར་མཁན་དེ་འདྲ་ཡོད་རེད། སྐད་ཀྱི་བཀས་བཅད་ཡོད་རེད། སྨན་གྱི་བཀས་བཅད་ཡོད་རེད། ལོ་རྒྱུས་རྒྱས་པ་ནང་ལ་གཙོ་བོ་འདྲ་པོ་དེ་རྒྱལ་པོས་གི་མར་འདུག་སེ་བཀའ་བཏང་། ཨ་ནི་མཁས་པ་དེ་ཚོ་གིས་རྟོག་ཞིབ་བྱས་བྱས་གཏན་འབེབས་བྱས་པ་དེ་འདྲ་ལ་བཀས་བཅད་ཟེར་གྱི་ཟེར། རེད་མ་གཏོགས་རྒྱལ་པོས་བཀས་བཏང་བྱས་ཚང་མ་བཟོ་ཡ་ཡོད་མ་རེད། དག་ཆ་ཟེར་མཁན་འདི་རྒྱལ་པོས་བཀའ་བཏང་ཡ་གང་ཡོད་མ་རེད་བ། ལས་ཀ་བྱེད་མཁན་འདི་མཁས་པ་ཚོ་བྱེད་དགོས་རེད་བ། འོ་འདི་ཅི་ཟེར་ཡོད་ཟེར་དེ་འདྲའི་བྱུང་ཡོད་རེད་ཟེར། འཕགས་པ་རྣམ་སྣང་ཤཱཀྱ་ཐུབ་པ་འཇམ་དཔལ་བྱམས་པ་མི་གཡོ་མགོན་བྱང་ཆུབ་སེམས་དཔའ་བརྒྱ་ལ་བསྟོད་པ་སོགས་གཞུང་ཚད་ཆུང་བའི་བསྟན་བཅོས་དུ་མ་མཛད། གསལ་པོ་འདུག་བ། དེ་ཚང་མ་ལོ། ཨ་ནི། བྱང་ཆུབ་སེམས་དཔའ་རྐྱང་རྐྱང་རེད་དེ། ནམ་རྒྱུན་ཡོངས་གྲགས་ཡིན་ན། ཨ་ནི། ཉེ་བའི་སྲས་ཆེན་བརྒྱད་ནང་དུ་སླེབས་ཀྱི་རེད། འཇམ་དཔལ་སླེབས་ཀྱི་རེད། བྱམས་པ་སླེབས་ཀྱི་རེད། འོ་ད་དེ་ནས་ཤཱཀྱ་ཐུབ་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་བ། མི་གཡོ་མགོན་ཟེར་ན་ཡི་དམ་ཅིག་རེད་དེ་རེད། འཕགས་པ་རྣམ་སྣང་ཟེར་ན་མི་ཤེས། ཅི་བྱས་ན་རྣམ་པར་སྣང་མཛད་ཡིན་ན་ཡི་དམ་རེད་དོ། གཞན་ཡང་ཨ་ནི་བྱང་ཆུབ་སེམས་དཔའ་མང་པོ་ལ་བསྟོད་པ་ཕུལ་བྱས་སྙན་ངག་གི་ཐོག་ནས་བསྟོད་པ་ཕུལ་བྱས་བསྟན་བཅོས་མང་པོ་མཛད་ཡོད་རེད། ཡུམ་སྟོང་ཕྲག་བརྒྱ་པའི་འགྲེལ་པ་འབུམ་རྐྱང་པའི་གནོད་འཇོམས་སུ་གྲགས་པ་ཡང་ཁྲི་སྲོང་གི་དཀར་ཆག་འཕང་ཐང་མར་བཤད་པ་ལྟར་ཡིན་ལ་ཟེར། ཡུམ་སྟོང་ཕྲག་བརྒྱ་པ་ལབ་ཡོད་ན་འབུམ་ཟེར། འབུམ་པོ་ཏི་12་དེ་ལ་སྟོང་བཅུ་ལ་ཁྲི་རེད་བ། སྟོང་བརྒྱ་ལ་འབུམ་རེད་བ། བྱས་སོ། བྱས་ཙང་འབུམ་པོ་ཏི་12་ལ་ཡང་འགྲེལ་པ་ཡོད་ཟེར་བ། འགྲེལ་པ་དེ་མིང་ག་རེ་ཟེར་ན་འབུམ་རྐྱང་པའི་གནོད་འཇོམས་སུ་གྲགས་པ་ཟེར་ན་འདི་ཟེར་བ་དེ་ཡིན་ཟེར། ཁྲི་སྲོང་གིས་མཛད་པ། བྱས་ཙང་འབུམ་གྱི་འགྲེལ་པ་ཅིག་དང་ཁྲི་སྲོང་གིས་མཛད་པའི་ལོ་རྒྱུས་ཡོད་ཟེར་བ། བྱས་ཙང་ཁྲི་སྲོང་གིས་མཛད་པའི་འབུམ་གྱི་འགྲེལ་པ་གནོད་འཇོམས་འདི་ག་བ་ལ་བཤད་འདུག་ཟེར་ན་དཀར་ཆག་འཕང་ཐང་མ་ལ་བཤད་འདུག་ཟེར། དཀར་ཆག་འཕང་ཐང་མ་ཟེར་མཁན་འདི་ཨ་ནི་དཀར་ཆག་དང་པོ་དེ་རེད། འཕང་ཐང་ཀ་མའི་གཙུག་ལག་ཁང་ལ་བཞེངས་པའི་དཀར་ཆག་དང་པོ་དེ་རེད། དཀར་ཆག་ཕྱི་མ་དང་ཟེར་ན་དཀར་ཆག་ཆེན་པོ་མ་ཟེར་ན་བསམ་ཡས་ཆེན་པོ། དཀར་ཆག་ལྡན་དཀར་མས་བཤད་པའི་ཡུམ་གྱི་འགྲེལ་པ་གནོད་འཇོམས་སུ་གྲགས་པ་རྒྱ་གར་མ་ཡིན་པར་བཤད་པ་དེ་ནི་ཟེར། ད་ཡུམ་གྱི་འགྲེལ་པ་གཉིས་འདུག་ཨ། གཅིག་འབུམ་རྐྱང་པའི་གནོད་འཇོམས་ཟེར་མཁན་དེ་ཡིན་ཟེར། གཅིག་གནོད་འཇོམས་ཟེར་མཁན་ཅིག་གཉིས་ཀ་གི་མཚན་ལ་གནོད་འཇོམས་གནོད་འཇོམས་ཟེར་མཁན་ཡོད་པ་སོང་ཙང་། ཨ་ནི་འབུམ་རྐྱང་པའི་འགྲེལ་པ་གནོད་འཇོམས་ཟེར་མཁན་དེ་དཀར་ཆག་འཕང་ཐང་མར་འདུག་ཟེར། དཀར་ཆག་ལོགས་ཀ་ཅན། དེ་ནས་ཡུམ་གྱི་འགྲེལ་པ་གནོད་འཇོམས་ཟེར་མཁན་དེ་ཨ་ནི་དཀར་ཆག་ཆེན་པོ་མ་དང་དཀར་ཆག་ལྡན་དཀར་མ་ནང་གཉིས་ཀྱི་ནང་བཤད་འདུག་ཟེར། བྱས་ཙང་ཕྱི་མ་དེ་ཡིན་ཟེར། རྒྱ་གར་མ་ཡིན་ཟེར་ན་རྒྱ་གཞུང་ཡིན་ཟེར། རྒྱ་གཞུང་ཡིན་པ་སོང་ཙང་བསྟན་འགྱུར་ནང་བླུགས་ཡས་ཆགས་བསྡད་ཡོད། རྒྱ་གར་མ་ཟེར་ན་རྒྱ་གར་མཁས་པས་བརྩམས་པ་རེད་ཟེར། ཡིན་ནའི་མིང་གཅིག་པ་ཡིན་པ་སོང་ཙང་ཨ་ནི་གོ་ནོར་ཤོར་སྲིད་ཀྱི་རེད་བ། བྱས་ཙང་དམིགས་བསལ་འགྲེལ་བཤད་སྐྱོན་དགོས། རྒྱ་གར་མ་ཡིན་པར་བཤད་པ་དེ་ནི་ཟེར། དཱ་ཤྲ་སེ་ནའམ་ཁ་ཆེ་ཆེ་བའི་སྡེ་ཡང་ཟེར་བ་དེས་བརྩམས་པའི་ཡུམ་གསུམ་གནོད་འཇོམས་ཡིན་ནོ་ཟེར། དཀར་ཆག་ཆེན་པོ་མ་དང་དཀར་ཆག་ལྡན་དཀར་མ་ནང་ལ། ཨ་ནི་རྒྱ་གར་མ་ཡིན་ཟེར་བའི་གི་ཡུམ་གྱི་འགྲེལ་པ་གནོད་འཇོམས་འདི་ཟེར། ངོ་ཐོག་བྱས་པ་ཡིན་ན། རྒྱ་གར་བའི་མ་རེད་ཟེར་མཁན་བཟོ་ཞིག་རེད་ཤག་སུ་རེད་ཟེར་ན། ཨ་ནི་དཱ་ཤྲ་སེན་ཟེར་མཁན་རེད་ཟེར། འདི་བོད་སྐད་ནས་བསྒྱུར་བ་ཡིན་ན་ཆེ་བའི་སྡེ་ཟེར། ཨ་ནི་ཁོ་རང་ཕ་ཡུལ་ཁ་ཆེ་ནས་ཡིན་པ་སོང་ཙང་ཁ་ཆེ་ཆེ་བའི་སྡེ་ཟེར། དཱ་ཤྲ་སེན་ཟེར་མཁན་འདི་ཆེ་བའི་སྡེ་ཟེར། དེས་བརྩམས་པ་རེད་ཟེར། དེས་བརྩམས་པའི་ཡུམ་གསུམ་གནོད་འཇོམས་ཟེར་མཁན་ད་ག་རང་། ཨ་ནི་དཀར་ཆག་ཆེན་པོ་མ་དང་དཀར་ཆག་ལྡན་དཀར་མ་ནང་བཤད་པའི་གནོད་འཇོམས་དེ་རེད་ཟེར། ངས་འདུག་སེ་དྲན་གསོས་པ་ལ། ཕལ་ཆེར་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡོད་དྲན་ཟེར་བ། དཱ་ཤྲ་སེན་རེད། ཕལ་ཆེར་ད་ག་རང་ཡིན་གྱི་མ་རེད། དེ་ཡིན་ས་མ་རེད། ད་ཁྱད་པར་མི་འདུག་ད་གལ་སྲིད་ཁ་ཆེ་ཆེ་བའི་སྡེ་ཟེར་མཁན་དེ་རྒྱ་གར་ཡིན་ན་ནི། ངོས་འཛིན་ཙམ་མ་གཏོགས་ཀྱི་རྒྱ་གར་མ་ཡིན་པ་དེ་གཅིག་པ་རེད་བ། ཕལ་ཆེར་ཡིན་ཡིན་ཟེར་ན། གཞན་ཡང་ཟེར། མུ་སྟེགས་བཙན་པོས་ཟེར། མུ་སྟེགས་བཙན་པོ་ལབ་པ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་སྲས། བོད་ཀྱི་རྒྱལ་པོ་38་པ་རེད་ལབ་ན་འགྲིག་གོ། གིས་མཛད་པའི་ཟེར་དགོངས་པ་ངེས་འགྲེལ་གྱི་འགྲེལ་པ། ད་དགོངས་པ་ངེས་འགྲེལ་གྱི་འགྲེལ་པ་ཟེར་ན་མཐའ་གཅིག་ཏུ་ཞུ་མི་ཐུབ། ཡིན་ནའི་མཚན་བྱང་ལ་བལྟས་པ་ཡིན་ན་སངས་རྒྱས་ཀྱི་བཀའ། ཨ་ནི། མདོ་སྡེ་དགོངས་པ་ངེས་འགྲེལ་ཟེར་ཡོད་རེད་བ། སནྡྷི་ནིར་མོ་ཅན་སུ་ཏྲ་ཟེར། སངས་རྒྱས་ཀྱི་ཆོས་འཁོར་མང་པོ་བསྐོར་བ་དེ་སྡེ་ཚན་དབང་དུ་བྱས་པ་ཡིན་ན་ཆོས་འཁོར་དང་པོ་བདེན་བཞི། ཆོས་འཁོར་གཉིས་པ། མཚན་ཉིད་མེད་པའི་ཆོས་འཁོར། ཆོས་འཁོར་གསུམ་པ། ཨ་ནི། མདོ་སྡེ་དགོངས་པ་ངེས་འགྲེལ་ཟེར་ཞིག་ཞིག་དགོངས་པ། འོ་འདི་ལ་འགྲེལ་པ་ཙམ་ཡོད་རེད་ཟེར། འདི་དཔེ་ཆ་གཅིག་ཡིན་གྱི་མ་རེད། དཔེ་ཆ་མང་པོ་ཡོད་ཀྱི་རེད་བ། འོ་དེ། ད་རྒྱལ་པོ་ཁོ་རང་གིས་འགྲེལ་པ་མཛད་ལབ་ཡིན་ན་ཞེ་དྲག་གསལ་པོ་འདུག་ཨ། རྒྱལ་པོ་དེ་གམ་མཁས་པ་ཆེན་པོ་ཡིན་པ་སྟོན་གྱི་འདུག་ཨ། དགོངས་པ་ངེས་འགྲེལ་གྱི་འགྲེལ་པ་དང་ཟེར། དགོངས་པ་ངེས་འགྲེལ་ཟེར་མཁན་འདི་མདོ་རེད་ད། སནྡྷི་ནིར་མོ་ཅན་སུ་ཏྲ། དེའི་གི་འགྲེལ་པ་ཙམ་རེད་ཟེར། ཇོ་བོ་བྱང་ཆུབ་རྗེའི་སྨོན་ལམ་སོགས་ལྷ་སྲས་དང་བཙུན་མོས་མཛད་པ་དང་ཟེར། ད་སྨོན་ལམ་གྱི་རིགས་ཅིག་ཡིན་ས་རེད། ཨ་ནི་ཁྲི་སྲོང་གི་སྲས་མུ་སྟེགས་བཙན་པོ་ཁོང་རང་གིས་མཛད་པ་དང་ཁོང་རང་གི་བཙུན་མོ་ཡང་ཨ་ནི་གཞུང་གི་བརྩམས་པ་དེ་འདྲ་ཟེར་གྱི་འདུག་ཨ། བཻ་རོ་ཙ་ནས་མཛད་པའི་དོན་གསལ་སྒྲོན་མ། ལོ་ཙཱ་བ་བཻ་རོ་ཙ་ནས་མཛད་པའི་དོན་གསལ་སྒྲོན་མ། དེ་ཡང་སྡེ་དགེ་བསྟན་འགྱུར་སྐྱོར་བར་བཞུགས་སོ་ཟེར། བྱས་ཙང་། བཻ་རོ་ཙ་ནས་མཛད་པ་ཡོད་ན་བསྟན་འགྱུར་ནང་བཞག་ན་འགྲིག་གི་ཡོད་མ་རེད། བཻ་རོ་ཙ་ནས་བསྒྱུར་བ་ཡིན་ན་བསྟན་འགྱུར་ནང་བཞག་ན་འགྲིག་ཡོད་རེད། ག་པར་འདུག་ཟེར་ན། སྡེ་དགེ་གི་བསྟན་བཅོས་ཀྱི་པོད་བཅུ་པ་ནང་བཞུགས་འདུག་བཅུ་པ་ལ་ནི་འདི་ཟེར་བ་རེད། དང་པོ་ཀ་ཁ་ག་ང་ཨ་བར་དུ་འགྲོ་གི་རེད་བ། དེ་ནས་ཀི་ཀི་ཀི། དེ་ནས་ཀུ་ཀུ་ཀུ་ཟེར་བྱས་མ། མཚན་བྱང་གི་མིང་རེད། དཀར་ཆག་ལྟ་བུའི་སྐབས་སུ་ཐུབ་བསྟན་ཟེར་གི་རེད་བ། གཞན་ཡང་ཟེར། རིགས་པ་60་པ་ལས་མདོར་བསྡུས་ཏེ་བཤད་པ་ཟེར། རིགས་པ་60་པ་ལབ་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མའི་བསྟན་བཅོས་སྐད་གྲགས་ཆེ་བ་དྲུག་བརྩམས་ཡོད་རེད་བ། དབུ་མ་རིགས་ཚོགས་དྲུག། དབུ་མ་རིགས་ཚོགས་དྲུག་ནང་ནས་གཅིག་གི་མིང་ལ་རིགས་པ་60་པ་ཟེར། རིགས་པ་60་པ་ཟེར། འོ་འདི་འདིའི་བཤད་པ། སྣང་མཐའི་མཚན་བརྗོད་ལ་སོགས་པ། སྣང་མཐའ་ལབ་པ་ཡིན་ན་རྒྱལ་བ་འོད་དཔག་མེད་ཀྱི་མཚན་རེད་བ། རྒྱལ་བ་འོད་དཔག་མེད་ཀྱི་མཚན་སྔགས་གཟུངས་འདི་ཚོ་བསྒྱུར་ཡོད་རེད་ཟེར། འདི་ཚོ་མང་ཆེ་ཞིག་ཕལ་ཆེར་མཛད་པ་རེད་ཟེར་དོན་དག་རེད་པོ་དེ་བསྒྱུར་བ་ལ་གོ་ན། ཏག་ཏག་མེད་འགྲོ་དྲན་གྱི་འདུག་བསྟན་འགྱུར་ནང་བཞུགས་ཡོད་རེད་ལབ་རེད་བ། ཡིན་ནའི་མཐའ་གཅིག་ཏུ་ཞུ་མི་འདུག། སྐ་བ་དཔལ་བརྩེགས་ཀྱིས་མཛད་པའི་གསུང་རབ་རིན་པོ་ཆེའི་གཏམ་སྐ་ཅོག་ཞང་གསུམ་ནང་ནས། ཕྱིའི་ཡུལ་དྲན་བརྗོད་དུ་ཡོད་པར་འདོད་པ་སེལ་བ། ཕྱག་དཔེ་གཅིག་མཚན་ཡིན་ཟེར། མཚན་ཉིད་གསུམ་མདོར་བསྟན་པ། ཆོས་ཀྱི་རྣམ་གྲངས་རྩ་འགྲེལ་གཉིས། འདི་སྡེ་དགེ་བསྟན་འགྱུར་སྣ་ཚོགས་སྐོར་དུ་བཞུགས་ཟེར། ས་མང་ལ་བསྒྱུར་རྒྱུ་ཡིན་ས་རེད་པས། མཛད་མཛད་གསུང་ཡ་དེ་བསྒྱུར་བསྒྱུར་ཟེར་ངེས་གོ་བ་མེད་འགྲོ་དྲན་གྱི་འདུག། སྣ་ཚོགས་སྐོར་དུ་བཞུགས་ལབ་ན། ཕྱག་དཔེ་རིགས་གཅིག་སྡེ་ཚན་བསྒྲིགས་ཡོད་ར། དཔེར་ན་ཆ་བཞག་ན། ཆོ་གའི་སྐོར་ཡིན། སྨན་གྱི་སྐོར་ཡིན། ཚད་མའི་སྐོར་ཡིན། དབུ་མའི་སྐོར་ཡིན། མདོ་སྡེའི་སྐོར་ཡིན། ད་འདི་འདྲ་མེད་པ་བྱས། ཨ་ནི་ཕྱག་དཔེ་གཅིག་གི་ནང་ལ། སྡེ་ཚན་གཅིག་གི་ནང་ལ་ཁ་ཐོར་མང་པོ་ཅིག་ཡོད་པ་དེ་ལ་སྣ་ཚོགས་ཟེར་གྱི་རེད། སྣ་ཚོགས་ལབ་ན་ཁ་ཐོར་ཟེར་གྱི་རེད། དབྱིན་ཇི་ལ་དོན་བསྒྱུར་བྱས་པ་ནི་མི་སེ་ལེ་ནི་ཡ་སི་ཟེར་བཟོ་ཞིག་རེད། ཙག་ཙིག་མང་པོ་ཅིག་བསྒྱུར་བྱས། བརྗོད་བྱ་དམིགས་བསལ་འདི་ཡིན་མེད་པ་རེད། འདི་ནང་བརྗོད་བྱ་སྣ་ཚོགས་ཡོང་ཆོག་རེད། དཔེར་ན་དབུ་མའི་སྐོར་ཡིན་ལབ་པ་ཡིན་ན། སྡེ་ཚན་མ་འཁྲུག་པ་ཡིན་ན་དབུ་མའི་བསྟན་བཅོས་རྐྱང་རྐྱང་གོ་གི་རེད་བ། འོ་སྣ་ཚོགས་སྐོར་ནང་ལ་དབུ་མ་ཚོའི་འདུལ་བ་ཚང་མ་ཡོང་ཆོག་གི་རེད། བྱས་ཙང་སྣ་ཚོགས་སྐོར་དུ་བཞུགས་ཟེར། འདི་བོད་ཀྱི་སྡེ་ཚན་གཅིག་གི་མིང་རེད། ཞང་ཡེ་ཤེས་སྡེས་མཛད་པའི་ལྟ་བའི་ཁྱད་པར་དང་། ལོ་ཙཱ་བ་སྐད་གྲགས་ཆེན་པོ་སྐ་ཅོག་ཞང་གསུམ་ནང་ནས་གཅིག། བཟང་སྤྱོད་ཀྱི་འགྲེལ་པ་བདེན་བཞིའི་བསྡུས། བཟང་སྤྱོད་ཀྱི་འགྲེལ་པ། བཟང་སྤྱོད་ལབ་པ་ཡིན་ན་བཟང་པོ་སྤྱོད་པའི་སྨོན་ལམ་སློབ་གྲྭ་ཁག་གི་སློབ་དེབ་ནང་ལས་འདི་མདོར་བསྡུས་བྱས་པ་ཡན་ལག་བདུན་པའི་གི་སྐོར་ཅིག་རྒྱས་པ་ཡོད་མ་རེད། གཞན་དུ་ཕྱག་དཔེ་གཞན་པ་ཚོ་ནང་ལ་བཟང་སྤྱོད་རྒྱས་པ་ཡོད་རེད་བ། བཟང་སྤྱོད་འདི་ཨ་ནི་ཕལ་ཆེན་གྱི་མདོ་ཟེར་གྱི་ཡོད་རེད། ཕལ་ཆེན་གྱི་མདོ་ཟེར་ན་འདིར་པོད་དྲུག་ཡོད་རེད། པོད་དྲུག་འདིའི་ནང་ལ་ཨ་ནི་སྙིང་བསྡུས་འདྲ་པོ་འདི་བཟང་སྤྱོད་རེད་ཟེར་ནས་གསུང་གི་འདུག་བ། བྱས་ཙང་འདི་ལས་འབུམ་ཟེར་དགོས། ག་རེ་བྱས་ནས་འབུམ་ལབ་ཡོད་ལབ་ཡོད་ན་ཕལ་ཆེན་གྱི་མདོ་དེ་ལ་བྱང་ཆུབ་སེམས་དཔའི་སྨོན་ལམ་འབུམ་ཡོད་ཟེར་གི་འདུག། སྨོན་ལམ་འབུམ་གྱི་སྙིང་བསྡུས་འདྲ་པོ་འདི་བཟང་སྤྱོད་སྨོན་ལམ་ཡིན་ཟེར། བྱས་ཙང་འབུམ་གཅིག་བརྩིས་རེད། མཚམས་མཚམས་ཞབས་དྲུང་སྒྲུབ་པའི་སྐབས་སུ་ལ་ཨ་ནི་འབུམ་བརྩིས་པའི་སྐབས་སུ་ལ་དཀོན་བརྩེགས་འབུམ་བརྩིས་རེད། སངས་རྒྱས་འབུམ་ཡོད་པའི་གི་མདོ་ཡིན། བཟང་སྤྱོད་ཡང་ན་ཕལ་ཆེན་གྱི་མདོ་འབུམ་བརྩིས་རེད། སྨོན་ལམ་འབུམ་ཡོད་པའི་མདོ། ཨ་ནི་ཡུམ་འབུམ་པ་ཤོ་ལོ་ཀ་འབུམ་ཡིན་པའི་མདོ། འོ་དེ་འདྲའི་འབུམ་གསུམ་ངས་ལབ་སོང་། ལང་ཀར་གཤེགས་པའི་མདོ་གཅིག་བརྩིས་རེད། ཏག་ཏག་རེད། འབུམ་གཅིག། ག་རེ་འབུམ་ཟེར་ན་སྲིན་པོ་འབུམ་འདུས་པའི་མདོ་ཡིན་ཟེར། འདི་ཚང་མ་ལ་ཡང་བསྡུས་བསྡུས་རེ་རེ་ཡོད་རེད། དཔེར་ན་ཡུམ་འབུམ་པ་བསམ་བཏང་གི་ཡིན་ན་འབུམ་ཆུང་འདི་ཤེས་རབ་སྙིང་པོ་བརྩིས་རེད། འབུམ་ཆུང་། ཡང་མིན་ན་འབུམ་ཆུང་ནམ་རྒྱུན་ཤེར་ཕྱིན་འབུམ་ཆུང་བཞག་ནའི་འགྲིག་གི་ཟེར། ལང་གཤེགས་ཀྱི་མདོ་དེ་གི་འབུམ་བསྡུས་པ་དེ་ག་རེ་ལབ་ཡིན་ན་ལྟུང་བཤགས་ཟེར་ཟེར་བ། སྲིན་པོ་འབུམ་འདུས་པའི་མདོ། འཕགས་བཟང་སྤྱོད་སྨོན་ལམ་དེ་འབུམ་ཆུང་གཅིག་རེད། གང་གི་འབུམ་ཆུང་རེད་ལབ་ཡིན་ན་ཕལ་ཆེན་གྱི་འབུམ་ཆུང་། དཀོན་བརྩེགས་ལས་དེ་བཞག་ཡ་ཡོད་རེད། ད་ལྟ་ངས་ཤེས་ཀྱི་མི་འདུག། འོ་ད་བཟང་སྤྱོད་ཀྱི་འགྲེལ་པ། འགྲེལ་པ་བཞིའི་དོན་བསྡུས་ས། དེ་ཡང་སྡེ་བསྟན་ཟེར་ན་སྡེ་དགེ་བསྟན་འགྱུར། སྡེ་དགེ་ཨེ་ཌི་ཤན། ཨ་ནི་མཆོད་པ་ལ་ཞུགས། ད་གི་མཆོད་པ་རེད་བ། ནེག་སི་མཆོད་པ་རེད་བ། འཇིག་རྟེན་ཕ་རོལ་གྲུབ་པ་གོང་ལྡེམ་དགོངས་བཞིའི་བརྗེད་བྱང་རྣམས་དང་། ད་འདི་ཚང་མ་ལ་སངས་རྒྱས་ཀྱི་གསུང་ཚང་མ་ལོ་ཐད་ཀར་གོ་བ་ལེན་ཡ་ཡོད་མ་རེད། རིགས་གཅིག་ཨ་ནི་ཚིག་གི་གོ་བ་མ་ཡིན་པ་བྱས་དོན་གཞན་པ་ལེན་དགོས་དེར་མང་པོ་ཡོད། འདི་ཚོ་ལ་དགོངས་པ་ཅན་གྱི་མདོ་ཟེར། གོང་ལྡེམ་དགོངས་བཞི་ཟེར་ཚོ་དགོངས་པ་ཅན་གྱི་མདོ། ལྡེམ་པོར་དགོངས་པ། ལྡེམ་པོར་ཟེར་ན་ང་ཚོ་མ་འདི་ཀྱོག་ཀྱོག་ཟེར་བ། སངས་རྒྱས་ཀྱི་གསུང་ཁ་ཤས་ཕ་དང་མ་ནི་བསལ་བྱ་ཡིན་ཟེར་ཚིག་འདི་འདྲ་ཡོད་རེད་བ། གནས་སྐབས་ཁ་ཤས་ལ་དེའི་གོ་བ་འདྲ་བོ་དེ་ཕ་དང་མ་བསལ་བྱ་ཡིན་ཟེར་གོ་བ་འདྲ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་འདི་འདྲས་ལ་གོ་བ་ཤེས་བྱས། ཡིན་ནའི་སྐབས་དེ་དུས་འདི་གང་ཟག་བྱེ་བྲག་པ་གཅིག་ལ་རྒྱལ་པོ་མ་སྐྱེས་དགྲ་ལྟ་བུ་ལ་འདི་མ་གསུངས་པ་ཡིན་ན། ཨ་ནི་ཡང་ཕན་ལས་གནོད་ཆེ་བ་གཟིགས་བྱས་དེ་འདྲས་གསུངས་པ་དེ་འདྲ་ཡོད་རེད་བ། ད་ནང་བཞིན་དྲང་དོན་དང་ངེས་དོན་དང་འོ་དགོངས་པ་ཅན་གྱི་མདོ་དང་ལྡེམ་པོར་དགོངས་པ་དང་འོ་དེ་འདྲས་ཀྱི་གཞུང་མང་པོ་ཅིག་བརྗེད་བྱང་ཡོད་རེད་ཟེར། གོང་ལྡེམ་དགོངས་ལབ་ཡིན་ན་སངས་རྒྱས་གསུངས་པ་ཇི་བཞིན། དཔེར་ན་སངས་རྒྱས་ཀྱི་ཤེས་རབ་སྙིང་པོ་ནང་ན་གཟུགས་མེད་སྒྲ་མེད་དྲི་མེད་གསུངས་བསྡད་པ། དེ་གཟུགས་མེད་ཟེར་དེ་གཟུགས་རགས་པ་ང་ཚོ་མཐོང་ཡས་ཀྱི་གཟུགས་མེད་དེ་གསུང་གི་མ་རེད། ཡིན་ནའི་དེ་དགོངས་པ་ཡོད་རེད་བ། བདེན་པར་གྲུབ་པ་ཅིག་ཡོད་མ་རེད། འོ་འདི་འདྲ་བོ་རེད་ཟེར་ཚུལ་ལ་གཞུང་མི་འདྲ་མང་པོ་ཡོད་རེད། དཔེ་ཆ་ཆེན་པོ་ལྟ་ན་མ་གཏོགས་ང་ཚོ་གོ་ཐུབ་མ་རེད་བ། སྤྱིར་བཏང་འདི་རེད། ངོ་སྤྲོད་ཙམ་བྱས་པས་ན་ཨ་ལས་འདི་འདྲ་འདུག་བསམ་བསམ་རེད། ཚིག་ཟིན་གོ་བ་ལེན་རྒྱུ་མི་འདུག་ཟེར། ཚིག་ཟིན་གོ་བ་ལེན་པ་ཡིན་ན་སྒྲ་བཤད་ཀྱི་གོ་བ་ལེན་དགོས་རེད། དོན་དག་ངོ་མ་འདི་སྒྲ་འཇུག་ལ་བལྟ་དགོས་རེད་བ། བྱས་ཙང་དགོངས་པ་ཅན་གྱི་མདོ། ལྡེམ་པོར་དགོངས་པ་འོ་འདི་འདྲ་ཡོད་རེད། འོ་འདི་འདྲའི་གི་ནི་ཅིག་མཆན་འདྲ་བོ་ཡིན་ཟེར་བ་བརྗེད་བྱང་ལབ་པ་ཡིན་ན། ཅོག་རོ་ཀླུའི་རྒྱལ་མཚན་གྱིས་མཛད་པའི་དགོངས་པ་ངེས་འགྲེལ་རྒྱ་ཆེར་འགྲེལ་ཟེར། རྒྱལ་པོས་དགོངས་པ་ངེས་འགྲེལ་མཛད་ཡོད་པ། ལོ་ཙཱ་བ་གིས་མཛད་འདུག་བ། སྐ་ཅོག་ཞང་གསུམ་ཟེར་མཁན་དེ་གཙོ་བོ་ཁྲི་སྲོང་གི་རྗེས་ལ་ཡིན་ས་རེད། དེའི་ནང་ནས་ཙན་དན་ལས་འཇིགས་ཡོན་སྐབས་ལ་ཡིན་ས་རེད། ཁྲི་སྲོང་སྐབས་ལ་གཙོ་བོ་བཻ་རོ་ཙ་ན་དང་ཨ་ནི། ཁོང་དང་དུས་མཉམ་གྱི་ལོ་ཙཱ་བ་དེ་ཚོ་སྔ་ཕྱི་ཡོད་རེད། ལོ་ཙཱ་བ་ཆེ་བ་དང་ཆུང་བ་ནང་ནས་ཁོང་རིགས་ཚང་མ་ལོ་ཆེ་བ་ཡིན་ས་མེད། ཆུང་བ་ཡིན་ས་རེད། འདི་ཡང་སྡེ་དགེ་བསྟན་འགྱུར་མཆོད་པར་ཞུ་ཟེར། ངེས་པའི་དོན་དབུ་མ། ཤེར་ཕྱིན་མདོར་བསྡུས་ཕྲེང་བའི་རྒྱན། ཆོས་གཏན་ལ་དབབ་པ། དཔལ་བརྩེགས་དང་ཀླུའི་རྒྱལ་མཚན་གྱི་བརྒལ་ལན་ཞི་འཁྲུག། ད་དེ་ཚང་མ་ལ་ཕྱག་དཔེའི་མཚན་རེད། ཞི་འཁྲུག་ལབ་པའི་སྐབས་སུ་འཁྲུག་འཁྲུག་ལབ་པའི་སྐབས་སུ་ལ། དཔེར་ན་ཕྱག་དཔེ་འདིའི་ནང་ལ་ཨ་ནི་བཤད་པ་དེ་མ་གཏོགས་བཞི་མཉམ་དུ་ཡོད་མཁན་དེ་ཚོ་ལ་ཞི་འཁྲུག་ཟེར་ཡོད་ཟེར། སྐྱབས་མགོན་རིན་པོ་ཆེས་ལོ་ཁ་ཤས་སྔོན་ལ་གསུང་ཆོས་གནང་སོང་། གསང་བ་འདུས་པའི་འགྲེལ་པ་ཞི་དྲག། འོ་དེ་ནང་བཞིན་ཞི་དྲག་ལབ་པའི་སྐབས་སུ་ལ་གསང་བ་འདུས་པ་གཅིག་ལ་འགྲེལ་པ་བཞི་མཉམ་དུ་སྦྱར་བྱས། ལམ་རིམ་ཞི་དྲག་ལབ་པས་ན་ལམ་རིམ་གཅིག་ལ་མཁས་པ་མང་པོའི་འགྲེལ་པ་ཕྱོགས་བསྡུས་བྱེད་རྒྱུ། འོ་དེ་ཞི་དྲག་ཟེར་གོ། དེ་ནང་བཞིན་འཁྲུག་འཁྲུག་ལབ་པས་ན་སྡེ་ཚན་གཅིག་མཉམ་དུ་ཟེར་གོ། དཔེར་ན་ཉིན་ཞག་ཕྲུགས་གཅིག་ལབ་ན་ཆུ་ཚོད་24འི་རིང་ལ་ཟེར་གོ། འོ་དེ་ནང་བཞིན་ད། རྩ་བའི་གཞུང་གཅིག་ཡིན་པ་གང་ཞིག་ལ་ཁག་བཞི། ཡང་མིན་དྲི་བ་བཞི་བཞི་ལན་བཞི་བཞི། ཡང་མིན་མཁས་པ་བཞི་བཞི་གི་འདོད་པ་ཚང་མ་བཀོད་ཡོད་པ་དེ་འདྲའི་གི་ཨིན་ཇི་སྐད་དུ་མ་ཟད་སེཊ་ལ་འཁྲུག་འཁྲུག་ཟེར་གོ། གཞན་ཡང་ད་དཔལ་བརྩེགས་ཀྱིས་མཛད་པའི་ལྟ་བའི་རིམ་པའི་མན་ངག། གསུང་རབ་རིན་པོ་ཆེའི་གཏམ་རྒྱུད་དང་ཤཱཀྱའི་རབས་རྒྱུད། ད་ང་བང་ཁྲིད་སླེབས་པས་ན་སྐ་ཅོག་ཞང་གསུམ་སླེབས་སོང་། ཐོག་མར་སྐ་ཅོག་ཀ་བ་དཔལ་བརྩེགས་ཀྱིས་མཛད་པའི་གི་མཚན་གཞི་བྲིས། དེ་ནས་ཅོག་རོ་ཀླུའི་རྒྱལ་མཚན་གྱིས་ཕྱག་དཔེ་བསྒྱུར་བའི་གི་མཚན་གཞི་བྲིས། དེ་ནས་ཞང་ཡེ་ཤེས་སྡེ་གི་འདུག་སེ་མ་བང་ཁྲིད་ཅིག་སླེབས་འདུག་འོ་དེ་ཚང་མ་ལ་ག་རེ་ཤེས་པ་སྐྱེ་དགོས་ཟེར་ན། བཀའ་འགྱུར་དང་བསྟན་འགྱུར་སྤྱི་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལོ་ཙཱ་བ་དེ་ཚོ་ང་རང་ཚོར་ཚུར་ངོ་སྤྲོད་བྱེད་དགོས་རེད། རེ་ཟུང་ཅིག། དེ་གཉིས་ཀྱང་སྡེ་བསྟན་དུ་བཞུགས་ཟེར་ན་སྡེ་དགེ་བསྟན་འགྱུར་ནང་བཞུགས་ཡོད་རེད་ཟེར། སློབ་དཔོན་ཤེས་རབ་སྙིང་པོའི་དགོངས་འགྲེལ། བྱམས་བླའི་བརྗེད་བྱང་། དགོངས་འགྲེལ། ཤེས་རབ་སྙིང་པོའི་དགོངས་འགྲེལ་ཟེར། ཤེས་རབ་སྙིང་པོའི་དགོངས་འགྲེལ་ཟེར་ན་ཤེས་རབ་སྙིང་པོ་ང་ཚོ་ཤེར་ཕྱིན་གྱི་བསྡུས་ཤོས་དེ་དེའི་གི་འགྲེལ་པ། ཨ་ནི་བྱམས་བླའི་བརྗེད་བྱང་ཟེར་ན། ཤེས་རབ་སྙིང་པོའི་ནང་ལ་ཡང་བྱམས་པ་དང་འབྲེལ་བའི་ལེའུ་དེ་འདྲ་མེད་འགྲོ། འོ་དེ་ཚོའི་སྐོར་ལ་ཡང་དྲན་གསོ། བརྗེད་བྱང་ཟེར་གྱི་རེད། པྲ་ཤ་སེ་ནའི་ཤེར་སྙིང་ཊཱི་ཀ། རྩོམ་པ་པོ་དེ་པྲ་ཤ་སེན་ཟེར་བྱས་ཁོས་ཡང་ཤེར་ཕྱིན་གྱི་འགྲེལ་པ་ཅིག། ཤེས་རབ་སྙིང་པོའི་གི་འགྲེལ་པ་ཆུང་ཆུང་ཅིག། སློབ་དཔོན་བཀྲ་ཤིས་ཀྱི་དབུ་མ་རྒྱན་གྱི་བརྗེད་བྱང་། ཡང་དབུ་མ་རྒྱན་ཟེར་ན་ཡང་དབུ་མའི་གི་ཕྱག་དཔེ་ཅིག་རེད། དབུ་མ་རྒྱན་ཟེར་མཁན་དེ་ཕལ་ཆེར་སློབ་དཔོན་ཞི་བ་འཚོས་མཛད་ཡོད་ཟེར་ཡོད། འོ་བརྗེད་བྱང་ལབ་ཡིན་ན་ང་ཚོ་སློབ་སྦྱོང་བྱེད་མཁན་ཅིག་གིས་དཀའ་གནད་ཚང་མ་ལ་སོ་སོའི་འདུག་ཟེར་བྱས་ཟིན་བྲིས་བཀོད་བྱས་རྗེས་མ་པར་རྒྱག་ན་བརྗེད་བྱང་ཟེར་གྱི་རེད་པ། ང་ཚོ་མ་ཐོན་ན་དྲན་ཐོ་བཟོ་ཞིག་རེད། སྡོམ་པ་20པའི་འགྲེལ་པ། ཡང་འདིའི་ཕྱག་དཔེ་གཅིག་མཚན་རེད། དཔལ་གྱི་ལྷུན་པོའི་དགེ་སློང་མའི་སོ་ཐར་གྱི་འགྲེལ་པ། ཕྱག་དཔེ་གཅིག་མཚན། ཨ་ཙརྱ་ཀ་ལ་ཡན་དང་རིན་ཆེན་ཟླ་ཆུང་དང་ཀོང་ཨུཏྤལ་ཀོ་སོགས་ཀྱི་དྲིས་ལན། དྲི་བ་དང་ལན། ལྕེ་རྗེ་དྲུག་གི་སྒྲའི་གནས་བརྒྱད་རྩ་འགྲེལ། འདི་ད་རེས་སང་ཉིན་པར་རྒྱག་ཅིག་ལུང་ཡང་ཞུས་ཡོད་དོ། སྒྲ་གི་སྐོར་རེད། སྐད་ཡིག་གི་སྐོར་རེད། དེའི་སྡེ་དགེ་བསྟན་འགྱུར་ནང་ཞུས་ཡོད་རེད་ཟེར། གནས་བརྒྱད་རྩ་འགྲེལ། ཕྱིས་སུ་གནས་བརྒྱད་རྩ་བ་དང་འགྲེལ་པ་ལ། ས་རཱ་གི་རྒན་ལགས་ཀྱིས་བསོད་ནམས་རྒྱལ་མཚན་གྱིས་གནས་བརྒྱད་འགྲེལ་པ་གསར་པ་བརྩམས་ཡོད་པ། ལོ་ཁ་ཤས་སྔོན་ལ་བྲག་ར་རིན་པོ་ཆེ་གིས་འགྲེལ་པ་ཅིག་བརྩམས་ཡོད། འོ་དེ་རྒྱ་གར་ནང་འགྲེལ་པ་དེ་གཉིས་བརྩམས་ཡོད། སྤྱིར་བཏང་བསྟན་འགྱུར་ནང་ལ་ཡོད་པའི་དཔེ་ཆ་ཞིག། མ་བྱིན་ལེན་གྱི་སྐབས་ནས་མཁན་པོ་བཞི་ཡིས་བཅས་པ་སོགས་ལོ་ཙཱ་བ་ཆེན་པོ་རྣམས་ཀྱིས་ཀྱང་བསྟན་བཅོས་མང་དུ་མཛད་ཟེར། ད་འདི་ཏག་ཏག་ཞུ་ཐུབ་ཀྱི་མི་འདུག་ཁོ་རེ་ཕ་རེན་སི་ཡོད་ད། ཕལ་ཆེར་འདུལ་བ་ནང་ཤེས་ཀྱི་རེད་དྲན་འདུག་རྐུ་མ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ལ་དཔྱད་པ་བྱས་རྗེས་ལོ་ཙཱ་བ་ཚོས་དེ་དང་དེ་དང་འདྲ་བའི་ཕྱག་དཔེ་མང་པོ་མཛད་ཡོད་རེད། བསྒྱུར་ཡོད་རེད་ཟེར། ད་དེའི་ནང་མཛད་མཛད་ཟེར་དེ་ཕལ་ཆེ་བ་ཞིག་བསྒྱུར་བསྒྱུར་གྱི་དགོངས་པ་མེད་འགྲོ་དྲན་གྱི་འདུག་ད་ནི་ཚང་མར་བསྟན་འགྱུར་ནང་འདུག་བསྟན་འགྱུར་ནང་འདུག་གསུང་གི་འདུག་བ། དེ་མིན་ན་བསྟན་འགྱུར་ནང་བཞག་པ་དེ་སྡེ་ཚན་གྱི་ཐོག་ནས་འགྲིག་གི་ཡོད་མ་རེད། འོ་ཡ། ད་ཕྱག་དཔེ་དངོས་སུ་བྱས་པས་ན་ཅིག་བྱས་ན་འོ་དེ། མཇུག་བྱང་དེ་ལ་ནི་ལོ་ཙཱ་བ་དག་གིས་བསྒྱུར་ཡོད་པ་ཡིན་ན་ནི་ད་ལྟ་ང་ཚོས་བཤད་པ་ནང་བཞིན་བདེན་པ་རེད་དེ། ད་དེ་བཻ་རོ་ཙ་ན་བྱས། ལྡན་མ་རྩེ་མང་བྱས། ཁ་ཆེ་ཨ་ནན་ད། ད་དེ་གི་དེ་ལོ་ཙཱ་རྒན་པ་རེད་ཟེར། ལོ་ཙཱ་རྒན་པ་དེ་གི་དེ་ཁྲི་སྲོང་སྐབས་ལ་བྱུང་བ་རེད། བཻ་རོ་ཙ་ན། ལྡན་མ་རྩེ་མང་། ཁ་ཆེ་ཨ་ནན་ད་སྟེ་ལོ་ཙཱ་བ་རྒན་གསུམ་ཟེར། དེ་ནས་གཉགས་ཛྙཱ་ན་ཀུ་མཱར། འཁོན་ཀླུའི་དབང་པོ་སོགས། རྨ་རིན་ཆེན་མཆོག་འོ་དེ་གི་གསུམ་མ་ཁྲི་སྲོང་སྐབས་རེད་དེ། ལྷག་པར་དུ་ཨ་ནི་བི་མ་ལ་མི་ཏྲ་བོད་ལ་ཕེབས་པའི་སྐབས་སུ་ཨ་ནི་གཉགས་ཛྙཱ་ན་ཀུ་མཱར་ཁོང་རྣམ་པ་བཞུགས་ཡོད་རེད་བ། ད་བར་པ་གསུམ། ད་འདི་གི་ཚང་མ་ལོ་མཁས་ཚུལ་གྱི་ཆ་ནས་བསམ་བཏང་པ་ཡིན་ནའི་མཁས་པ་གྲས་པ་ཆགས་ཀྱི་ཡོད་རེད། ལོ་ནའི་གི་ཆ་ལ་བསམ་བཏང་པ་ཡིན་ནའི་མཁས་པ་གྲས་པ་ཆགས་ཀྱི་ཡོད་ཟེར། ད་འདིའི་རྗེས་ལ་སྐ་བ་དཔལ་བརྩེགས། ཅོག་རོ་ཀླུའི་རྒྱལ་མཚན། ཞང་ཡེ་ཤེས་སྡེ། འོ་འདི་གསུམ་འདི་ལ་ཨ་ནི་གཞོན་གསུམ་ཟེར་གི་འདུག་ད་དེ་ཕལ་ཆེར་ཁྲི་སྲོང་གི་སྲས་ཀྱི་སྲས་མུ་ནེ་བཙན་པོའི་སྐབས་ལ་བྱས་རྗེས་ཆེན་པོ་བཞག་མཁན་དེ་འདྲ་ཡིན་པ་རེད། འོ་ལོ་ཙཱ་བ་མཁས་པ་མི་དགུ་བསྟན་པ་སྔ་དར་གྱི་སྐབས་སུ་ཁོང་རྣམ་པ་བྱོན་པ་རེད་ཟེར། ཕྱིས་སུ་བརྒྱ་ཕྲག་ལྷག་བྱུང་ཞིང་ཟེར། ལོ་ཙཱ་བའི་གྲངས་ཀ་བརྒྱབ་པ་ཡིན་ན་བརྒྱ་ཕྲག་བྱུང་ཡོད་རེད། བརྒྱ་ལས་བརྒལ་བ་བྱུང་ཡོད་རེད། མཚན་ཐོ་དེ་འདྲ་ཡོད་རེད། གཞན་ཡང་སློབ་དཔོན་ཀ་མ་ལ་ཤཱི་ལ་སོགས་པཎྜི་ཏ་མང་པོ་སྤྱན་དྲངས་ནས་རྒྱ་གར་སོགས་ནས་ནང་དོན་རིག་པ་སོགས་མང་པོ་བསྒྱུར་བས་དམ་པའི་ཆོས་སོགས་རིག་པའི་གནས་དར་ཞིང་རྒྱས་སྟབས། ཆབ་སྲིད་དང་དཔལ་འབྱོར་ཀྱང་སྔར་ལས་ལྷག་པར་དར་ཏེ་མཐའ་བཞིའི་དབང་དུ་སྡུད་ཚུལ་སོགས་དེབ་ཐེར་རྣམས་སུ་གསལ་ཟེར། སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་ཞི་བ་འཚོས་བོད་དུ་རབ་བྱུང་གི་སྡེ་སྤེལ། ཨ་ནི་གསུང་ཆོས་མང་པོ་གནང་། ལོ་ཙཱ་བ་མང་པོ་བསྐྲུན། མཁས་པ་མང་པོ་ཆགས། དེ་འདྲའི་གནས་སྐབས་ཅིག་ལ་ལུང་བསྟན་གནང་ཡོད་རེད། མ་འོངས་པ་ལ་ཨ་ནི་བསྟན་པ་འདི་ལ་ཡང་ལྟ་བ་ལོག་པ་འདི་འདྲ་གི་གནོད་སྐྱེལ་གི་ཡོང་གི་རེད། དེ་དུས་ཙམ་པ་ཡང་མཁས་པ་བསམ་གྱིས་མི་ཁྱབ་ཅིག་མེད་པ་ཡིན་ན། ལྟ་ལོག་འདི་གི་དུ་སུན་ཕྱུང་ཐུབ་ཀྱི་ཡོད་མ་རེད། དགག་པ་རྒྱག་ཐུབ་ཀྱི་ཡོད་མ་རེད། དེའི་སྐབས་སུ་ཨ་ནི་སྐབས་དེ་དུས་ད་རྒྱལ་བློན་རྣམ་པ་ཚོས་རྒྱ་གར་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས། སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་པ་ཡིན་ན། ཨ་ནི་ཁོང་གིས་འདུག་སེ་བྱས་བྱས་དག་བཤེར་མཛད་དེ་ཡག་པོ་ཡོང་གི་རེད་གསུངས་བྱས་ལུང་བསྟན་བཀའ་སློབ་ཡོད་རེད་བ། དེ་ནང་བཞིན་མཁན་ཆེན་ཞི་བ་འཚོ་དགོངས་པ་རྫོགས་ཚར་བའི་རྗེས་སུ་ཨ་ནི་བོད་ནང་ལ་ཡང་རྩོད་པ་བྱུང་བ་རེད་བ། རྩོད་པ་གཙོ་བོ་འདྲ་བོ་དེ་ཅིག་ཅར་བ་དང་རིམ་ཅར་བ་དང་སྒོམ་གྱི་སྐོར་ཡིན། སྒོམ་རྒྱབ་པའི་སྐབས་སུ་ཨ་ནི་ཅིག་ཅར་བ་ཟེར་ཙམ་པ་ལ། ད་དེ་ལྟ་གྲུབ་སྐོར་རེད་བ། སྔོན་དུ་ཞུ་དག་ཞུ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་བྱས་པ་ཡིན་ན། ཨ་ནི་དེ་སྒོམ་རྒྱབ་པའི་སྐབས་སུ་ཨ་ནི་ཅིག་བང་སྒྲིག་བྱས་ལམ་གྱི་རིམ་པ་ནང་བཞིན་ཆ་ཚང་བྱེད་དགོས་ཀྱི་ཡོད་མ་རེད། ཨ་ནི་དེ་བསམ་བཏང་སྟངས། རྩེ་གཅིག་གིས་ཨ་ནི་ལྟོས་ལ་བསམ་གཞན་པ་གི་གུ་བསམ་བློ་མ་བཏང་ནས་སྒོམ་རྒྱག་ཡོད་རེད་གསུངས། དེ་འདྲས་ཀྱི་མཁས་པ་ཅིག་བྱུང་བ་རེད། རིགས་གཅིག་གིས་ལས་ཀ་ཆུང་ཆུང་བྱེད་པ་ཡིན་ན་ཁོ་གོ་རིམ་ཁྲིད་ནས་ཡོང་དགོས་རེད། གོ་རིམ་མ་འགྲིག་པ་ཅིག་གློ་བུར་ཐོལ་རྒྱག་ཡོང་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ལ་ཅིག་ཅར་བ་དང་ཨ་ནི་རིམ་ཅར་བ། སྟོན་འཛིན་དང་ཨ་ནི་སྟོན་མིན་དང་རྩོད་མིན་ཟེར། ཨོ་དེ་ཚོ་བར་དུ་རྩོད་པ་ཞེ་པོ་བྱུང་བ་རེད། རྩོད་པ་བྱུང་བའི་སྐབས་སུ། ཨ་ནི། གནས་ལ་གཏོགས་པའི་མཁས་པ་ཚོ་རྩོད་པ་ཞེ་དྲག་རྩོད་པ་ཡིན་ན། ཡིད་ཀྱི་ནུས་པ་དེ་མ་སོན་ནས་འབངས་མི་སེར་ལ་ཞུ་བའི་སྐབས་སུ་མཚམས་མཚམས་འཐབ་འཁྲུག་ཡོང་གི་ཡོད་རེད་བ། དེ་ཞེ་དྲག་ཉེན་ཁ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་གར་ནས་མཁས་པ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་བྱས། རྒྱ་ནག་གི་ཧ་ཤང་བསམ་གཏན་པ་དེ་ཚོས། སྔ་མོ་གི་བསམ་གཏན་དེ་ཚོ་ཡིན་ས་མ་རེད། ཕྱིས་སུ་བསམ་གཏན་པ་ད་ལྟ་བ་ལོག་པ་ཟེར་ནས་མི་འདུག་ཡང་མཐའ་གཅིག་ཏུ་ཞུ་ཐུབ་ཡ་ཡོད་ས་མ་རེད། མཐའ་གཅིག་ཏུ་ཞུ་ཐུབ་ཡ་ཡོད་ས་མ། གང་ལྟར་རྩོད་པ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད་བ། དེའི་སྐབས་སུ་ཨ་ནི་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་བྱས། ཨ་ནི་ཀ་མ་ལ་ཤཱི་ལའི་གཞུང་མང་པོ་ཡོད་ཀྱི་ནང་ནས་སྐད་གྲགས་ཆེ་ཤོས་འདྲ་པོ་དེ་སྒོམ་རིམ་ཟེར་མཁན་དེ་རེད། སྒོམ་རིམ་དང་པོ། སྒོམ་རིམ་བར་པ། སྒོམ་རིམ་ཐ་མ། སྒོམ་རྒྱབ་པའི་སྐབས་སུ་ལ་རིམ་པ་བྱས་ནས་སྒོམ་དགོས་རེད་ཟེར་དེ་ཀ་མ་ལ་ཤཱི་ལའི་གི་ཐུགས་འདོད་རེད་དེ། གཞན་དང་གཞན་གྱིས་རིམ་པ་མ་དགོས་པ་ཅིག་ཧོབ་ཀ་ལ་ད་གང་ལྟར་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་གི་ཐོག་ནས་ཨ་ནི་སངས་རྒྱས་ཡོད་རེད་ཟེར་དེ་འདྲ་ཟེར། ད་དེ་འདྲ་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། གང་ཟག་བྱེ་བྲག་པ་གཅིག་ལ་ཧ་ཅང་གི་དབང་པོ་རྣོན་པོ་དང་ལས་དང་སྐལ་བ་འདི་འདྲ་ཡོང་གི་ཡོད་ཀྱི་རེད་མ་གཏོགས། ཨ་ནི་ཆོས་བྱེད་མཁན་ལས་དང་པོ་པ་ཚོ་ལ་འདི་འགྲོ་ས་ཧོར་ཡོད་མ་རེད། ཡི་གེ་མ་ཤེས་སྒོ་ནས་ཨེ་མའི་སློབ་ཚན་བསླབ་པ་འདྲ་པོ་ད་དེ་འདྲ་རུ་ཆགས་ཀྱི་ཡོད་ས་རེད། དེ་ཡིན་པ་སོང་ཙང་ད་གང་ལྟར་ལྟ་བ་ཁོ་རང་ཡང་དག་མིན་ལ་མ་ལྟོས་པའི་སྐབས་ཐོབ་ཀྱི་གསུང་སའི་གི་མི་དང་འཚམས་པ་ཅིག་མེད་པ་ཡིན་ན། ཕན་ཐོགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་རྩོད་པ་ཞེ་པོ་བྱུང་བ་རེད། འོ་དེའི་རྩོད་པ་དེ་ཞི་ཡའི་དོན་དག་ལ་རྒྱ་གར་གྱི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་རེད་བ། འོ་དེ་གསུངས་པ་རེད། སློབ་དཔོན་ཀ་མ་ལ་ཤཱི་པཎྜི་ཏ་མང་པོ་སྤྱན་དྲངས་ནས་རྒྱ་གར་སོགས་ནང་ནས་ཨ་ནི་ནང་དོན་རིག་པ་སོགས་མང་པོ་བསྒྱུར་བས། དམ་པའི་ཆོས་སུ་རིག་པའི་གནས་དར་ཞིང་ཆབ་སྲིད་དང་དཔལ་འབྱོར་ཀྱང་སྔར་ལས་ལྷག་པར་དར་ཏེ་མཐའ་བཞིའི་དབང་དུ་སྡུད་ཚུལ་སོགས་དེབ་ཐེར་རྣམས་སུ་གསལ་ཟེར། བྱས་ཙང་ཆོས་དར་བའི་སྐབས་སུ། ཨ་ནི་སྲོང་བཙན་སྐབས་སུ་དར་བ་རེད། ཁྲི་སྲོང་སྐབས་སུ་དེ་ལས་ལྷག་པ་དར་བ་རེད། ཁྲི་རལ་པ་ཅན་དེའི་སྐབས་ལྷག་དར། ཡིན་ནའི་བོད་ཉམས་རེད་ཟེར་བའི་ལོ་རྒྱུས་ནི་མི་འདུག་ད་དེང་སང་དགག་པ་རྒྱག་དགོས་རེད་ད་ཀྱང་། ཁ་ཅིག་ང་ཚོ་ག་ཟེར་ན་ཨ་ནི་ཆོས་ཀྱི་རིག་གནས་ཞེ་དྲག་དར་བ་ཡིན་ན་ཨ་ནི་རྒྱལ་ཁབ་ཕུང་གི་རེད་ཟེར་བསམ་སྟངས་མཁན་ཅིག་ཡོད་རེད་བ། རེད་མ་རེད་ཟེར་མཁན་འདི་ཞུ་འདོད་ཁག་པོ་རེད། དེ་ཡིན་ནའི་བསམ་ཚུལ་འདི་ཡོད་རེད་བ། ད་ཁ་ཅིག་གིས་འདི་གསུང་གི་རེད། དེ་དུས་ཨ་ནི་བོད་དེ་ཆོས་དང་རིག་གནས་ཤུགས་དར་བཞག་རབ་ཏུ་བྱུང་བའི་འགོ་བཙུགས་བཞག་ཡིན་ནའི་མཐའ་བཞིའི་རྒྱལ་ཁམས་དབང་དུ་བསྡུ་ཡས་ཀྱི་ནུས་པ་དེ་ཆེ་རུ་ཕྱིན་འདུག་མ་གཏོགས་ཆུང་དུ་ཕྱིན་མི་འདུག་ཟེར། སྐབས་དེའི་སྐབས་ལ། ད་ཆོས་ཀྱི་ནུས་པ་དེ་ཞེ་པོ་ཅིག་ཨ་ནི་ཤུགས་ཆེན་པོ་ཕྱིན་པ་བྱས། རྒྱལ་ཁབ་ལ་ལྟ་རྟོག་མ་བྱས་པ་ཡིན་ན་ཁོ་ཉམས་ཀྱི་རེད་བ། མི་ཚང་མ་ཆོས་པ་ནི་ག་དུས་ཡིན་ན་ཆགས་རོགས་བྱེད་ཀྱི་མ་རེད། རྒྱལ་ཁབ་སྲུང་སྐྱོབ་ཀྱི་ཁོ་རང་གི་སྲུང་སྐྱོབ་ལས་འགན་ཉམས་པ་རེད། ཆོས་བྱེད་མཁན་ཚོ་ཆོས་བྱེད་མཁན་རེད། གཉིས་ཀ་དགོས་རེད་ཁྲིམས་དང་། མ་རེད། མ་གཏོགས་ཅིག་གིས་ཨ་ནི་རིག་གནས་ཉམས་གསོ་བྱས་པ་ཡིན་ན་ནི་རྒྱལ་ཁབ་ཉམས་ཀྱི་འདུག་ཟེར་བྱས་ཨ་ནི་ཆོས་ཀྱི་སློབ་སྦྱོང་མ་བྱས། རིག་གནས་སློབ་སྦྱོང་མ་བྱས་པ་ཡིན་ན། ཨ་ནི་ཡང་སྔ་མོ་སྔ་མོ་འདུག་ཡི་གེ་མི་ཤེས་ཀྱི་ཁྱུ་ཅིག་ཆགས་བསྡད་ཀྱི་རེད། འོ་ད་འདི་ནི་གསལ་པོ་འདུག་ཨ་ཅག་མུ་གེ་བསམ་པས་གསུངས་པ། རིག་པའི་གནས་དར་ཞིང་རྒྱས་སྟབས་ས། རིག་གནས་དར་བ་ཡིན་པ་སོང་ཙང་ས། ཆབ་སྲིད་དང་དཔལ་འབྱོར་གྱི་སྔར་ལས་ལྷག་པ་དར་ཏེ་མཐའ་བཞིའི་དབང་དུ་སྡུད་ཚུལ་སོགས་དེབ་ཐེར་རྣམས་སུ་གསལ་ས། དེ་ཀུན་ཡང་འདུག་ཟེར། བཀའ་གཙིགས་ཀྱི་ཡི་གེ་དང་ཁྲིམས་ཡིག་སོགས་མང་པོ་བཟོས་འདུག་ཟེར། སྐབས་དེ་དུས་ད་ཁྲིམས་འདུག་ཟེར། བློན་ཆེན་འགོས་རྒན་གྱི་བུ་འགོས་ཁྲི་བཟང་ཡབ་ལགས་ཀྱིས་ས། སྔར་ཞལ་ལྕེ་གསོལ་ཐང་གཏོང་ཐང་དུ་བཅས་པ་མེད་པ་ལ་ཁྲིམས་སུ་བཅས་ནས་ཁྲིམས་ཡིག་ཆེན་མོ་བཟོས་པས་བློན་པོ་ཕྱི་མ་རྣམས་ལ་དྲིན་དེ་ཆེ་བས་བོད་ཕྲུག་མཛངས་པའི་མི་བདུན་གྱི་དྲུག་པར་འདྲེན་ནོ་ས། ད་སྲོང་བཙན་སྐབས་ལ་ཐོན་མི་སམ་བྷོ་ཊ་ཕལ་ཆེར་ལྔ་པ་ཡིན་པ་ཡོད་པ། ད་ཁྲི་སྲོང་སྐབས་ལ། ཡང་ན་ཁྲི་སྲོང་དང་མུ་ནེ་བཙན་པོ་དང་ས་ན་ལེགས་མཇིང་ཡོན་སྐབས་ལ་ཡང་བློན་པོ་འདི་ཞེ་པོ་བྱུང་བ་རེད་ཟེར། འགོས་ཁྲི་བཟང་ཡབ་ལགས་དང་ཟེར། ད་འགོས་ཟེར་མཁན་འདི་རུས་རྒྱུད་ཀྱི་མིང་ཡིན་ཟེར་བ། འགོས་རྒན་གྱི་བུ་འགོས་ཁྲི་བཟང་ཁོས་ག་རེ་བྱས་རེད་ལབ་ན། ཞལ་ལྕེ་ཟེར་ན་ཁྲིམས་ཀྱི་ཁྲིམས་ཐག་བཅད་ཟེར་བ། གསོལ་ཐང་གཏོང་ཐང་དུ་བཅས་པ་མེད་པར་ད་དེ་འདྲས་བྱས་ན་དེ་འདྲས་དགོས་ཀྱི་རེད། དེ་འདྲས་བྱས་ན་དེ་འདྲས་དགོས་ཀྱི་རེད་ཟེར་ཁྲིམས་ཡིག་གཏན་འབེབས་ཡོད་མ་རེད་ཟེར། ཁོང་གིས་ཁྲིམས་ཡིག་གཏན་འབེབས་བཟོས་པ་ནས་བཟུང་བྱས་ནི་མ་འོངས་པའི་བློན་པོ་ཚང་མ་ལོ་ཡང་ན་ཁྲིམས་དཔོན་ཚང་མ་ལ་ཁྲིམས་ཐག་བཅད་ཡས་ལ་ཞེ་པོ་ཅིག་སྟབས་བདེ་པོ་ཆགས་པ་རེད་ཟེར། ཡང་ཁྲིམས་ཀྱི་ཐོག་ལ་གོམ་པ་གང་མདུན་སྐྱོད་དུ་ཕྱིན་པ་རེད། འོ་ད་ཞལ་ལྕེ་ཟེར་ན་ཁྲིམས་ཐག་ཟེར་དགོས་ར། གསོལ་ཐང་གཏོང་ཐང་དུ་བཅས་པ་ཟེར་དེ་ངས་ཡག་པོ་ཧ་གོ་མ་སོང་། གང་ལྟར། རྐུ་མ་བརྐུས་ན། མི་བསད་ན། ལོག་གཡེམ་བྱས་ན། བཙན་འཕྲོག་བྱས་ན། ཇག་པ་བརྒྱབ་ན། འོ་དེ་འདྲས་ཀྱི་ཐོག་ནས་ཆད་པ་བཅད་ཚང་མ་ལོ། སྔོན་མ་ཆད་པ་དེ་བཅད་ཀྱི་ཡོད་རེད་དེ། ཡིན་ནའི་ཡི་གེ་ནང་བྲིས་ཀྱི་གཏན་འབེབས་བྱས་པ་དེ་འདྲས་མེད་ཡིན་ས་རེད་ཕལ་ཆེར། ཨ་ནི་དེ་ནས་ཡོད་པ་ཡིན་ནའི་མིང་ཙམ་མ་གཏོགས། ཁོང་གི་སྐབས་ལ་ད་ང་ཚོ་མ་སོང་ཁྲིམས་ཡིག་ཆེན་པོ་ཅིག་ཆགས་པ་རེད་ཟེར། དཔེར་ན་བོད་གཞུང་བསམ་བཏང་མཁན་ཡིན་ན་91ལོ་ནས་བཟུང་བྱས་ཁྲིམས་ཁང་འདི་བཙུགས་བྱས་ཁྲིམས་ཡིག་གཏན་འབེབས་ཆགས་སོང་། འདིའི་སྔོན་ལ་རྒྱ་གར་ནང་ཁྲིམས་ཁང་ཡོད་རེད་མ་གཏོགས་བོད་པ་ལོགས་སུ་ཁྲིམས་ཁང་ཡོད་མ་རེད་བ། 91ནས་ཁྲིམས་ཡིག་གཏན་འབེབས་བྱས་རེད་ལབ་ཡིན་ན་ང་ཚོ་མགོ་ཚོས་འདུག་ག། འདིའི་སྔོན་ཁྲིམས་ཡོད་མ་རེད་ཟེར་གྱི་ཡོད་མ་རེད་བ། ཅེས་ཡོད་ཀྱི་ཡོད་བསྡད་པ། ཁོ་དཀའ་ངལ་འཕྲད་པའི་སྐབས་སུ་ལ་གཞིས་ཆགས་ཀྱི་དབུ་འཛིན་ཡིན་ནའི་རེད། བཀའ་ཤག་ཡིན་ནའི་དེ་བ་ཐག་བཅད་བསྡད་ཀྱི་རེད་བ། ཡིན་ནའི་ཡོངས་གྲགས། 91ནས་གཞི་ནས་འགོ་བཙུགས་པ། འོ་འདི་ནང་བཞིན་ཨ་ནི་འགོས་ཁྲི་བཟང་ཡབ་ལགས་ཀྱི་མཛད་རྗེས་འདི་རེད་ཟེར། བོད་ཕྲུག་མཛངས་པའི་མི་བདུན་གྱི་དྲུག་པར་འདྲེན་ནོ་ཟེར་ན་གྲངས་ཀ་རྒྱག་གི་ཡོད་རེད་ཟེར། བློན་སྟག་བཙན་གདོང་གཟིགས་ཀྱི་བུ། གདོང་གཟིགས་གཉེར་གྱི་བུ། གཉེར་སྟག་བཙན་གདོང་གཟིགས་ཀྱིས་ཀྱང་འབངས་མི་ཁྱིམ་རེ་ལ་རྟ། གླང་། མཛོ། གཡག་སོགས་བགོས་ནས། གཙང་སྔོན་དགུན་དུས་སུ་སྐམ་པ་སོགས་ཀྱི་ལག་རྗེས་བཞག་པས་བོད་ཕྲུག་མཛངས་པའི་མི་བདུན་པ་ཟེར་ས། གཉེར་སྟག་བཙན་གདོང་གཟིགས་ཟེར་འདི་ཡང་རིག་པ་ཅན་གྱི་བློན་པོ་བདུན་པ་དེ་རེད་ཟེར། ཁོང་ག་རེ་བྱས་པ་རེད་ལབ་ཡིན་ན་ཟེར། ཨ་ནི་གཅིག་ང་ཚོ་མ་ཟེར་ནས་ད། མི་ལ་ཨ་ནི་ར་ཡུལ་གྱི་མི་ལ་ཨ་ནི་སྒོ་ཕྱུགས་སེམས་ཅན་དང་འདི་ཚང་མ་ལོ་བགོ་བཤའ་རྒྱག་ཡས་ཀྱི་བསམ་ཚུལ་རུ་རྙེད་པ་རེད་ཟེར། འབངས་མི་ཁྱིམ་རེ་ལ་རྟ་གླང་མཛོ་གཡག་སོགས་བགོས་ནས་ཟེར། གཙང་སྔོན་དགུན་དུས་སུ་སྐམ་པ། འབྲོག་སྡེ་ཚོ་ལ་རྩྭ་ཞེ་དྲག་གི་གལ་ཆེན་པོ་རེད་བ། དགུན་ཁ་རག་གི་མ་རེད་བ། དེ་ཚོ་དགུན་ཁའི་གི་ཆེད་དུ་ཨ་ནི་དབྱར་ཁ་ཉར་ཚགས་བྱེད་ཡས་ལ་སོགས་པའི་གི་བྱས་རྗེས་མང་པོ་ཞེ་དྲག་ཡོད་རེད་ཟེར། ད་འདི་གི་འདི། འབྲོག་པའི་ས་ཁུལ་གཅིག་ལ་ཨ་ནི་འཚོ་གནས་བྱེད་ཡས་ཀྱི་ཐབས་ལམ་དམིགས་བསལ་བ་དེ་འདྲའི་ཏན་ཏན་རྒྱབ་ལོགས་ལ་གནས་ཚུལ་ཡོད་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་། རིག་པ་ཅན་ཡིན་པ་གང་ཞིག་ལ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་བོད་ཕྲུག་མཛངས་པའི་མི་བདུན་ཟེར། ད་འདི་བསྟན་པ་སྔ་དར་གྱི་སྐབས་ལ། ཆོས་རྒྱལ་རིམ་བྱོན་གྱི་སྐབས་ལ། ཨ་ནི་དམིགས་བསལ་གྱི་བྱས་རྗེས་ཡོད་མཁན་གྱི་མི་བདུན་འདི་གི་གྲངས་ཀ་འདི་ངོས་འཛིན་བྱས། ཨ་ནི་མི་འདི་གི་འདི་རྒྱལ་པོ་སུ་སུའི་སྐབས་ལ་བྱུང་འདུག་ཨ་ནི་དམིགས་བསལ་གྱི་བྱས་རྗེས་ག་རེ་ག་རེ་བཞག་འདུག་དེ་གི་འདི་བློ་ལ་རོབ་ཅིག་དྲན་གསོས་པ་ཡིན་ན་ཨ་འདི་འགྲིག་ཡོད་རེད། དེའི་རྗེས་སུ་ཁྲི་སྲོང་གི་སྲས་ཆེ་བ་མུ་ནེ་བཙན་པོའི་དུས་སུ། ལྷ་ས་ཁྲ་འབྲུག་བསམ་ཡས་རྣམས་སུ་མཆོད་པ་ཆེན་པོ་བཙུགས་ཤིང་། ད་སྲོང་བཙན་དང་ཁྲི་སྲོང་གི་སྐབས་ལ་རྒྱལ་ས་དེ་ལྷ་ས་རེད་དེ་རེད་བ། མཆོད་པ་ཆེན་པོ་བཙུགས་ཟེར་ན་གསལ་པོ་འདུག་བ། དཔེར་ན་གཙུག་ལག་ཁང་བཞེངས་པ་རེད། ཨ་ནི་ར་མོ་ཆེ་བཞེངས་པ་རེད། དེ་ཚོའི་ནང་ལ་དངོས་གནས་དྲང་གནས་ཡོན་ཆབ་ཕུལ་ཡས་རེད། མཆོད་མེ་ཕུལ་ཡས་རེད། སྨོན་ལམ་ཚུགས་ཡས་རེད། དགེ་འདུན་ལ་རྒྱན་མ་ཆད་ཕུལ་ཡས་རེད། ད་དེ་འདྲ་མང་པོ་ཡོད་ཀྱི་རེད་བ། འོ་དེ་ཚོ་ལ་མཆོད་པ་ཆེན་པོ་ཟེར་གྱི་རེད་བ། ད་ནང་བཞིན་ཁྲ་འབྲུག་ཡར་ཀླུང་ཁྲ་འབྲུག་འོ་དེ་ལ་ད་དཔེ་དེ་བོད་ཀྱི་ཕལ་ཆེར་ལྷ་ཁང་ཐོག་མ་དེ་ཁྲ་འབྲུག་ཡིན་སྲིད་རེད། ཁྲ་འབྲུག་ལ་སྲོང་བཙན་གྱི་སྐབས་ནས་ཨ་ནི་ཕལ་ཆེར་ཁྲ་འབྲུག་དེ་ཡོད་པའི་སྐད་ཆ་ཡིན་ས་ཡོད། སྲོང་བཙན་གྱི་སྤྲུལ་པ་ཅིག་བསྟན་པའི་ལོ་རྒྱུས་ཡོད། དེ་ཁྲ་འབྲུག་ན་ཡིན་ས་ཡོད། ལི་ཡུལ་ནས་དགེ་སློང་ཚོས་ཀྱིས་བོད་ལ་ཨ་ནི་དཔེ་དེ་རྒྱལ་པོ་མགོ་གཉིས་པ་ཡོད་རེད། རྒྱལ་པོ་མགོ་གཉིས་པ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། བྱས་ཙང་སྤྱན་རས་གཟིགས་མཇལ་ཁ་ཡོང་གི་ཡིན་ཟེར་བྱས་ཡོང་པ་རེད་ཟེར། ཡོང་པའི་སྐབས་སུ་ཨ་ནི་བོད་སླེབས་པའི་སྐབས་སུ་ཁོ་རང་གི་ས་ཆ་དེ་ལ་ག་པར་སླེབས་ཡིན་ན་དེ་ལ་རྩིག་པའི་སྒང་ལ་མི་རོ་དང་ཨ་ནི་རྦད་དེ་མིའི་རྐང་པ་དང་ལག་པ་དེ་འདྲའི་གཏུབ་ཅིག་བཀལ་བཞག་རེད་ཟེར། ཁོང་གཉིས་ཞེ་དྲག་རེད་བྱས་བྱས་ད་བོད་ཀྱི་རྒྱལ་པོ་ཨ་ནི་རྦད་དེ་མགོ་གཉིས་པ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ས་མ་རེད། དེ་འདྲའི་ཨ་ནི་རྦད་དེ་ཆད་པ་ཆེན་པོ་དེ་འདྲ་བྱས་ཤག་ཟེར། དད་པ་ལོག་འགྲོ་ཆགས་རེད། ཡང་ན་ད་དེ་ནས་བཞག་ཀྱང་སྲོང་བཙན་གྱིས་མཁྱེན་བྱས་ཨ་ནི་ཁོ་གཉིས་ལ་བྱེ་མ་ཁྱོར་པ་གང་རྔན་པ་སྤྲད་རེད། ཕར་འགྲོ་དུས་ཁོ་གཉིས་ཨ་ནི་མགྱོགས་པོ་མགྱོགས་པོ་བྱེ་མ་དེ་འཁྱེར་བྱས་སྐྲག་ཐག་རེ་ཆོད་བྱས་ལི་ཡུལ་ལོག་ཕྱིན་པ་རེད། བྱེ་མ་འདུག་བྱེ་མ་སྔོག་པའི་སྐབས་སུ་བྱེ་མ་དེ་ཚང་མ་ལ་བྱེ་མ་རེད་ཡོད་མ་རེད། གསེར་ཡོད་རེད་ཟེར། ད་བྱེ་མ་གསེར་ཡིན་ན་སྤྲུལ་པ་རེད་དེ་རེད་བ། དེ་ནང་བཞིན་འདི་ཚང་མ་ལོ་རྣམ་འགྱུར་ཙམ་རེད་ཟེར་དེ་འདྲ་ལབ་གི་རེད། ཅེས་མི་ཚོ་ལ་ནི་རྦད་དེ་ལས་ཀ་སྡུག་ཅག་བྱེད་ཡས་ལ་ཨ་ནི་ཞེད་སྣང་སྐྱེ་ཡས་དོན་དག་ལ་འགྲེལ་བཤད་དེ་བྱེད་ཀྱི་རེད། ད་ལོ་རྒྱུས་མཁན་པོ་ཚོ་གིས་དེ་འདྲ་འགྲེལ་བཤད་བྱེད་ཀྱི་མ་རེད། ཁོ་ཁ་ཐུག་འགྲེལ་བཤད་བྱེད་ཀྱི་རེད། ཆད་པ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་མཁན་དེ་འདྲ་ཡོད་རེད། ད་ངོ་མ་གང་ཡིན་ལ་མ་གོ་རེད་བ། ད་སྤྱན་རས་གཟིགས་རྣམ་སྤྲུལ་རེད་ཟེར་ཁས་ལེན་མཁན་ཚོ་ནི་སྤྲུལ་པ་རེད། ད་ག་བསྟན་པ་རེད་མ་གཏོགས་ཅིག་ངོ་མ་དེ་འདྲ་ཟེར་བའི་ལོ་རྒྱུས་རེད་ཟེར་ནང་ཆོས་ནང་ལ་ཡོད་མ་རེད་བ། ཡང་འདི་ཐོན་ཐོན་གྱི་ཡོད་པའི་སྐབས་སུ་ལོ་རྒྱུས་སུ་ད་དངོས་གནས་དྲང་གནས་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་གསུང་མཁན་ཡོད་རེད། འོ་འདུག་ཟེར། ད་ཁྲ་འབྲུག་ཟེར་མཁན་འདི་གང་ལྟར་བོད་ཀྱི་གཙུག་ལག་ཁང་དང་པོ་བཞེངས་ས་ཡིན་ས་ཡོད། བྱིའུ་ཁྲ་འདྲ་བ་ཅིག་ལ། བྱིའུ་ཁྲ་ལ་བཟོ་ལྟ་འབྲུག་འདྲ་བ་ཅིག་སྐད་བརྒྱབ་པ་རེད། དེ་འདྲའི་བཤད་སྲོལ་འདུག་བ། ཁྲ་འབྲུག་ཟེར། བསམ་ཡས་ཟེར་མཁན་འདི་ད་ཁྲི་སྲོང་ལྡེ་བཙན་སྐབས་ལ་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་ག་ལ་བཞེངས་རྒྱུ་ས་ཆ་དེ་རེད་བ། ད་ལྟ་ཡོད་རེད། མཆོད་པ་ཆེན་པོ་བཙུགས་ཤིང་ཟེར། ད་མཆོད་པ་ཆེན་པོ་བཙུགས་ཤིང་ལབ་པའི་སྐབས་སུ་བདག་པོ་ཡག་པོ་བརྒྱབ་རེད་ཟེར་དགོས་རེད། ལྷ་ཁང་ཆེན་པོ་དེ་ཚོ་ལ་སྔོན་མ་ཞེ་པོ་བཞེངས། འདིའི་རྗེས་ལ་མི་ཚང་མ་བདག་པོ་མ་བརྒྱབ་པ་ཡིན་ན། ལྷ་ཁང་འདི་ཇེ་ཚང་ཆགས། ཨ་ནི་རྦད་དེ་དུད་འགྲོ་འདི་འདྲ་ཚོས་སུ་དེ་ཚོ་ལ་བདག་པོ་མེད་ཆགས་ར། མཆོད་པ་ཆེན་པོ་བཙུགས་ལབ་པའི་སྐབས་སུ་ལ་སྐུ་གསུང་ཐུགས་རྟེན་ཡིན་ནའི་དཔེ་གཙང་མ། མཆོད་པ་ཡིན་ནའི་བསམ་གྱིས་མི་ཁྱབ་པ། དུས་དུས་སུ་དགེ་འདུན་པ་གདན་འདྲེན་ཞུས་རྗེས་ཨ་ནི་སྨོན་ལམ་འདོན་ཡ་ལ་སོགས་པ། ཨ་ནི་ཆོ་ག་མཛད་ཡ་ལ་སོགས་པ། འོ་དེ་འདྲ་ལ་མཆོད་པ་ཆེན་པོ་བཙུགས་ཟེར། མཆོད་པ་ཆེན་པོ་བཙུགས་ཟེར། པཎྜི་ཏ་དང་ལོ་ཙཱ་བ་རྣམས་དང་དགེ་འདུན་པ་རྣམས་ལ་བསྙེན་བཀུར་མཛད་དེ་སྔར་བཞིན་དམ་པའི་ཆོས་སུ་བསྒྱུར་ཞིང་སྤེལ་བར་མཛད། འབངས་ཀྱི་དབུལ་ཕྱུག་སྙོམས་པ་སོགས་མཛད། ད་མུ་ནེ་བཙན་པོའི་སྐབས་ལ་ཨ་ནི་ཕྱུག་པོ་དང་ཨ་ནི་སྤྲང་པོ་ཚང་མ་ལོ་འདྲ་མཉམ་ལན་གསུམ་བར་དུ་བྱས་ཡིན་ཞེས་གསུངས་སྲོལ་འདུག་བ། བྱས་ཙང་བོད་ཀྱི་རྒྱལ་པོ་ཡིན་པ་གང་ཞིག་ལ་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཡོད་མཁན་གྱི་རྒྱལ་པོ་སུ་རེད་ཟེར་ན། ཨ་ནི་མུ་ནེ་བཙན་པོ་རེད་ལབ་ན་འགྲིག་གོ། རྒྱ་གར་ལ་མཁས་པ་ར་ཧུལ་སཾ་སྐྲྀ་ཏན་ཟེར་མཁན་ཅིག་ཡོད་རེད། ཁོང་གིས་འདི་སྐོར་བྲིས་ཡོད་ས་ཡོད། བོད་ཀྱི་རྒྱལ་པོ་ཨ་ནི་སོ་ཤ་ལིསྚ་གི་ལྟ་བ་ཡོད་མཁན་སུ་རེད་ཟེར་ན་མུ་ནེ་བཙན་པོ་རེད། གང་ཡིན་ཟེར་ན། དབུལ་ཕྱུག་སྙོམས་པ་གི་ལས་ཀ་དེ་ཁོས་མཛད་རེད་བ། བྱས་ནས་ད་ལས་དང་བསོད་ནམས་ལབ་ནའི་འདྲ། མི་ཚོས་དཀའ་ལས་རྒྱབ་སྟངས་ཡིན་ནའི་འདྲ། མི་ཚོས་ཀྱི་བསམ་བློ་བཏང་སྟངས་ཡིན་ནའི་འདྲ། ག་རོ་ག་རོ་བྱས་ནས་དཀའ་ལས་མ་རྒྱག་མཁན་དེ་རང་བཞིན་གྱིས་སྐྱོ་པོ་ཆགས་འགྲོ་ཡ་ཅིག་དང་། དཀའ་ལས་རྒྱག་མཁན་ཅིག་དང་ད་བསོད་ནམས་ཆེ་བ་ཟེར་བ་དེ་ཚོ་ཕྱུག་པོ་ཆགས་འགྲོ་ཡ་གནས་ཚུལ་བྱུང་བ་ག་ཚོ་མཐའ་མ་ར་དེ་འུ་ཐུག་པ་རེད་ཟེར། ད་འདི་འདྲ་བྱས་ན་སྐད་ཕན་གྱི་མི་འདུག་ཟེར། སྤྱིར་བཏང་དབུལ་ཕྱུག་ལན་གསུམ་མཉམ་པར་མཛད་སྐད་ཆ་བྱེད་པ། འོ་དེ་ཁེ་པོ་འདིའི་སྐབས་ལ་བྱུང་བ་རེད། དམར་ཤོག་གི་ལྟ་བ་རེད་ལབ་ན་འགྲིག་གི་ཡོད་ས་མ་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་རེད་ལབ་ན་ཕལ་ཆེར་འགྲིག་གི་ཡོད་ས་རེད། སྤྱི་ཚོགས་རིང་ལུགས་ཟེར་མཁན་དེ་གཙོ་བོ་དཔལ་འབྱོར་གྱི་ལྟ་བ་ཅིག་རེད་དེ་རེད་བ། སྤྱི་ཚོགས་རིང་ལུགས་ཟེར་མཁན་དེ་དཔལ་འབྱོར་དང་མི་ཚེ་སྐྱེལ་བའི་སྐབས་སུ་དཔལ་འབྱོར་དང་འབྲེལ་བའི་གི་ལྟ་གྲུབ། འོ་དེ་འདྲ་ལ་སྤྱི་ཚོགས་རིང་ལུགས་ཟེར་གི་ཟེར་བ། དཔེར་ན་མ་རྩའི་རིང་ལུགས་དང་ཨ་ནི་སྤྱི་ཚོགས་རིང་ལུགས་ལབ་པའི་སྐབས་སུ་ལ་ད་སྤྱིར་བཏང་ད་ལྟ་ཞུ་བརྗོད་ཀྱི་རེད་བ། མི་ང་ཚོ་མི་གཞན་ཡིན་ནས་རྡོག་རྡོག་རུ་བཤད་པ་ཡིན་ན་མ་རྩའི་རིང་ལུགས་ནང་ལ། ཨ་ནི་ལྟ་བ་ཁོ་རང་གི་ཆ་ནས་ཕྱུག་པོ་དེ་ག་ཚོད་ཆགས་ས་ཕྱུག་པོ་ཆགས། སྤྲང་པོ་དེ་རྦད་དེ་ཟ་རྒྱུ་འཐུང་རྒྱུ་མེད་པ་ལྷག་འགྲོ། དེ་འདྲའི་གི་ཁྱད་པར་ཆེན་པོ་ཞེ་པོ་བྱུང་དགོས་རེད་བ། འདི་གི་ཡང་འཛམ་བུ་གླིང་ལ་ཉེན་ཁ་ཅིག་ཡོང་དགོས་རེད། སྤྱི་ཚོགས་རིང་ལུགས་དེ་གི་ཨ་ནི་དེ་འདྲའི་མེད་པ་ཅིག་དབུལ་ཕྱུག་ཁོད་སྙོམས་ཅན། ད་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དེ་ལ་ཡག་པོ་རེད་དེ། ཡང་ཁོད་སྙོམས་སྟངས་མ་ཤེས་པ་ཡིན་ན། ཡང་ཕྱུག་པོ་དང་མཐོ་བ་ཚང་མ་ལོ་ཨ་ནི་རྦད་དེ་བཅོམ་བྱས་ཨ་ནི་མི་མང་ལ་མར་སྤྲོད་དེ་འགྲིག་མ་རེད་བ། དམར་ཤོག་གི་ལྟ་བའི་ནང་ལ་ལག་ལེན་བསྟར་བའི་སྐབས་སུ་སྤྱི་ཚོགས་རིང་ལུགས་ཡིན་མདོག་མདོག་བྱས་བྱས་ད་བོད་ལ་འདུག་བྱས་བྱས་གྲལ་རིམ་ཡོད་མཁན་ཟེར་ནས་མི་འདུག་ཕྱུག་པོ་ཚང་མ་ལ་གཏོར། ཨ་ནི་རྦད་དེ་ཡང་ནམ་རྒྱུན་སྤྲང་པོ་ཅི་ག་མེད་མཁན་ཚོ་སྙིང་རྗེའི་དབང་གིས་མ་རེད། སྤྱིར་བཏང་ནས་རྦད་དེ་གྲལ་རིམ་བཟོས་དེ་འདྲ་བྱེད་མཁན་མང་པོ་བྱུང་བ་རེད་བ། དེ་ཡིན་པ་སོང་ཙང་སྤྱི་ཚོགས་རིང་ལུགས་ཟེར་ཡས་ཟེར་ནས་མི་འདུག་ལྟ་གྲུབ་དེ་ག་རེ་ཟེར་དངོས་གནས་དབུལ་ཕྱུག་སྙོམས་མེད་དེ་གལ་ཆེན་པོ་རེད། སྙོམས་སྟངས་སྙོམས་ལུགས་དེ་གཅིག་འཕྲོག་བྱས་གཅིག་སྤྲད་དེ་འདྲ་མིན་པ་བྱས། དེ་འདྲ་བྱས་ན་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཡོད་མདོག་མདོག་བྱས་ཨ་ནི་དམར་ཤོག་གི་ལག་ལེན་བསྟར་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྙིང་རྗེ་སྐྱེ་དགོས་ཟེར་ན་ཚང་མ་རེད་དེ་རེད་བ། ཉམ་ཆུང་ཚོ་སྙིང་རྗེ་སྐྱེ་དགོས་རེད། ཕྱུག་པོ་ཚོ་སྙིང་རྗེ་སྐྱེ་དགོས་རེད་བ། ཡིན་ནས་དངོས་གནས་བྱེད་མཁན་ནི་ག་འདྲ་ཟེར་དགོས་ལབ་ཡིན་ན། ད་རེས་སང་ཉིན་ཨ་ནི་གཅིག་འདུག་ཨ། གཞུང་གི་ཡིན་ནས་ཁྲལ་སྐྱེལ་བའི་སྐབས་སུ་ལ་འབྲས་དང་ད་ལི་དང་རེད་བ། ཨ་ནི་རྦད་དེ་དགོས་མཁོ་དེ་ཚོ་ལ་ཁྲལ་ཆུང་ཆུང་ཞིག་མ་གཏོགས་མ་སྐྱེལ་བ་ཞིག་དེ་ཚང་མ་ལ་དགོས་མཁོ་ཡོད་རེད་བ། ད་གཅིག་ཀོ་སི་མེ་ཊིག་སི་རེད་བ། བྱུག་ཡས་དང་གཅིག་རྫིག་པོ་བྱས་རེད། དེ་ག་ཚོ་ཁྲལ་མཐོ་པོ་སྐྱེལ་བ་ཡིན་ན་ཨ་ནི་རང་བཞིན་གྱི་ཐོག་ནས་གང་ཡིན་ཟེར་ན་ཕྱུག་པོ་ཉམ་ཆུང་ཉམ་ཐག་པ་དེ་ཚོ་ཉོ་དགོས་རོགས་མ་རེད་བ། ཁྲལ་ཕོག་གི་མ་རེད་བ། ཡོད་མཁན་ཚོ་ལ་དཔེ་དཔེ་ནས་ཁོ་འཇོན་གི་ཡོད་རེད་བ། ད་དེ་འདྲ་མིན་པ་བྱས་ཨ་ནི་རྦད་དེ་དངོས་གནས་དྲང་གནས་ཀྱི་བེ་སིག་ནིཌ་དེ་ཚོ་ལས་གོང་ཆེན་པོ་ཞེ་པོ་ཅིག་སྤར་བ་ཡིན་ན་ཨ་ནི་དཔེ་མ་སྲིད་དཀའ་ངལ་ཡོད་རེད་བ། ད་དེ་འདྲ་རེད་དེ་ཚོ་བྱེད་ཀྱི་མེད་པའི་སྐད་ཆ་རེད། འོ་ད་ཁྱེད་རང་ཚོ་འདི་སྐོར་ལ་མང་ཤེས་ཀྱི་རེད་བ། ཡིན་ནས་དེ་རིང་འདི་ལ་དབུལ་ཕྱུག་སྙོམས་ལ་ངས་ད་བསམ་ཚུལ་ཚིག་ཁ་ཤས་བཤད་བཞག་འོ། ད་དེ་བཞག་ན་འགྲིག་ས་རེད། འབངས་ཀྱི་དབུལ་ཕྱུག་སྙོམས་པ་ལན་གསུམ་མཛད་ཟེར། བྱས་ཙང་བོད་ཀྱི་རྒྱལ་པོ་ཡིན་པ་གང་ཞིག་ལ་དབུལ་ཕྱུག་ལན་གསུམ་མཛད་མཁན་དེ་སུ་རེད་ཟེར་ན་བོད་ཀྱི་རྒྱལ་པོ་38པ་མུ་ནེ་བཙན་པོ་རེད་ཟེར། ཁྲི་སྲོང་གི་རེད། ད་ཁོ་རང་ཁྲི་སྲོང་གི་སྲས་ཡིན་པ་སོང་ཙང་ནང་པ་ནས་ཡིན་པ་རེད་བ། ཡིན་ནའི་ཉམ་ཆུང་དེ་ཚོ་ལ་སྙིང་རྗེའི་དབང་གིས་གཅིག་དངོས་གནས་དྲང་གནས་ཏོག་ཙམ་ཕན་ཐོགས་ས་རེད་བསམ་བྱས་རྒྱལ་པོ་ཡིན་པ་སོང་ཙང་བཀའ་ཡི་དབང་ཡང་ཆེན་པོ་ཡོད་རེད་བ། དབུལ་ཕྱུག་ལན་གསུམ་སྙོམས་རེད་ཟེར། སྙོམས་དང་སྙོམས་ལུགས་དེ་ག་འདྲ་ཟེར་ན་མི་ཤེས་རེད་བ། འཕྲོག་ད་ཡོད་ཀྱི་མ་རེད། ཆོས་རྒྱལ་ཚོ་དེ་འདྲ་རང་ན་རང་ད་གོ་མ་རེད། གང་ལྟར་ག་རོ་ཅིག་དུས་ཡོད་དོ་ག་བར་བ། ཡང་ནི་ཁྱེད་རང་ཚོ་ཁ་ཤས་ཤིག